འདི་ད་དབང་རྫས་ཀྱི་གནས་འདི་ལ་ད་བདེན་པ་བཞི་དུ་གྲངས་ངེས་ནས་བཟུང་སྟེ། རྡོ་རྒན་གཉིས་དེ་རྡོ་རྗེ་བ་དང་བཅས། སྒོ་ལྔ་གཉིས་དེ་རྨོངས་སྐྱོན་དང་བཅས། དེ་འདྲ་ཡིན་ན་ད་ང་ཚོ་མི་ཕན་ཆད་ཀྱི་ཟག་བཅས་ཀྱི་ལས་དགེ་བ་དེ་འདྲ་ཡོད་རེད་བ། ཀུན་འབྱུང་བདེན་པ་ལས་ཀྱི་ཀུན་འབྱུང་། འོ་དེ་ཚོ་ད་ཀུན་འབྱུང་བདེན་པ་ཡིན་པ་ཙང་ཁོ་འདོད་ཆགས་ཆགས་ཀྱི་རེད་པས། འདོད་ཆགས་ཡིན་པ་ཡིན་ན་ཁོ་དགེ་བ་ཡིན་པ་ཙང་ཨ་ནི་ཁོ་རྨོངས་སྐྱོན་བཞག་དགོས་ཀྱི་ཆགས་ཀྱི་རེད། དེ་འདོད་ཆགས་དང་རྨོངས་སྐྱོན་དེ་མི་འགལ་བ་ཆགས་ཀྱི་མི་འདུག་པས། ད་དེའི་ཐོག་ནས་དྲི་བ་གཅིག་བྱས། ཨ་ནི་དྲི་བ་གཅིག་དེ། ཨ་ནི་དབང་རྫས་གནས་དེ་ལ་བདེན་བཞི་གྲངས་ངེས་ཀྱི་ཡོད་ན། ང་ཚོ་ཚོགས་ལམ་དང་སྦྱོར་ལམ་སུ་ཡོད་རེད་བ། སོ་སོ་སྐྱེ་བོ་རྒྱུད་ཀྱི་ཚོགས་ལམ་དང་སྦྱོར་ལམ། འོ་དེ་ཚོ་བདེན་པ་བཞིའི་ནང་ནས་ད་ག་ཁོངས་སུ་འདུས་ཀྱི་རེད། འོ་དེ་ཚོ་ནས་ལན་གྱི་གནང་རོགས་གནང་། ཐམས་ཅད་ཅིག་ཅར་ལ་བདེན་པ་བཞི་གྲངས་ངེས། གྲངས་ངེས་དེ་ཕུང་གསུམ་སེལ་བའི་གྲངས་ངེས་དེ་དེ་ནས་གྲངས་ངེས་བཞག་ས་རེད་མ། དེའི་རྗེས་ནས་ཅིག་ཅར་ལ་གྲངས་ངེས་དང་དེ་བྱས་བཞག་རྒྱུ་མ་རེད། ཁ་སང་བདེན་བཞིའི་གྲངས་ངེས་རྣམ་པ་བཞི་བཞག་དགོས་དེ་ག་ཟེར་ན། བླང་དོར་གྱི་གནས་ཤེས་པའི་དོན་དུ་ནས་བདེན་པ་བཞི་གི་རྣམ་པ་བཞག་རེད། བདེན་པ་བཞི་གི་རྣམ་པ་བཞག་ཡོད་དུས་ཡང་གྲངས་ངེས་མཛད་དུས་ཡང་སྡུག་ཀུན་ཕྱོགས་གཅིག་སྡུག་བསྔལ་གྱི་བླང་དོར་བྱའི་ཕྱོགས་ལ་སྡུག་ཀུན་གཉིས་སུ་གྲངས་ངེས་པ། བླང་བྱའི་ཕྱོགས་ལ་འགོག་ལམ་གཉིས་སུ་གྲངས་ངེས་པ། དེ་ལ་ཡོད་དུས། ཟག་བཅས་ཀྱི་ལས་དེ་སོ་སོ་སྐྱེ་བོའི་རྒྱུད་ཀྱི་ཟག་བཅས་ཀྱི་ལས་དེ། དེ་དང་དེ་ལས་ག་སོང་བས། དོར་བྱའི་ཕྱོགས་དོར་བྱའི་ཕྱོགས་ཡིན་དོར་བྱ་མ་ཡིན། སྤང་བྱའི་ཕྱོགས་ཡིན་སྤང་བྱ་མ་ཡིན་ཟེར། ཨ་ནི་ག་སོང་བས། འོ་དེ་འདྲ་བྱས་ནས་ནི་ཁྱེད་རང་ནས་རྣམ་གཞག་བྱས་ནས་དེ་འདྲ་བྱས་ནས་གསུང་དགོས་པ། དེ་ཅི་བྱས་ནས། གཞན་པ་དེའི་དྲི་བ་ཅི་ག་རེད། ཚོགས་ལམ་དང་སྦྱོར་ལམ། ཚོགས་ལམ་སྦྱོར་ལམ་དེ་ཡང་དེ་རེད། ད་བླང་བྱའི་ཕྱོགས་ལ་འགོག་ལམ་གཉིས་སུ་གྲངས་ངེས་ཟེར་ཡོང་དུས། བླང་བྱའི་ཕྱོགས་དེ་གཙོ་བོ་དེ་དང་འགོག་ལམ་གཉིས་བྱས། དེ་གི་ད་ཕྱོགས་ད་ཚོགས་ལམ་དང་སྦྱོར་ལམ་དེ་ཚོ་དེའི་འཁོར་ལྟ་བུ་ཡིན། དེ་འདྲ་བྱས་ནས་དེ་རྣམ་པར་གཏན་ལ་ཕབ་པའི་མདོ་རེད། སྤྱིར་བཏང་དུ་སྤྱི་གཞུང་དང་དེ་ཚོ་ཚང་མ་ལ་དེ་ཅིག་གསུངས་ཡོད་པ། དེ་ཚོ་ད་ཁོ་བླང་བྱ་མ་ཡིན་ཟེར་གྱི་ཡོད་མ་རེད། སྤྱིར་བཏང་ནས་བླང་བྱ་རེད། ཡིན་ནའི་བླང་བྱ་ཕྱོགས་ཀྱི་གཙོ་བོ་དེ་ད་འགོག་ལམ་གཉིས། འགོག་ལམ་གཉིས་ཟེར་དུས་འགོག་ལམ་གཙོ་འཁོར་དང་བཅས་པ་གཉིས་སུ་གྲངས་ངེས་པ། དེ་འདྲ་དེ་ཅིག་ལ་གོ་དགོས་ཡོད་རེད། སྡུག་བསྔལ་ཤེས་པར་བྱ་ཟེར་ཏེ་སྡུག་བསྔལ་ཤེས་སྟངས་ཀྱི། སྡུག་བསྔལ་བདེན་པའི་ཆོས་ཅན་བཞི་ཀ་ཧ་གོ་གི་ཡོད་རེད་པས། ད་སྡུག་བསྔལ་ཤེས་པ་སྡུག་བསྔལ་སྒོམ་དགོས་རེད་པ། ད་འོ་དེ་སྒོམ་དུས་སྒང་དེ་སྡུག་བསྔལ་ཤེས་པར་བྱ་ཟེར། སྡུག་བསྔལ་ཨ་དང་པོ་སྡུག་བསྔལ་ཧ་གོ་ནས་ད་འོ་སྤང་དགོས་རེད་པ། སྡུག་བསྔལ་ཤེས་པར་བྱ་ཟེར་སྡུག་བསྔལ་ཤེས་པར་བྱ་ཡ་དེ། ད་ག་འདྲ་ཞིག་ཡིན་གཅིག་མིན་གཅིག་སྡུག་བསྔལ་བདེན་པའི་ཆོས་ཅན་གྱི་སྟོང་བདག་མེད་བཞི་ཀ་ཧ་གོ་དགོས་རེད། ག་འདྲ་ཡོད་སྤྱིར་བཏང་ད། འདི་དྲི་བ་གཅིག་བྱས། སྤྱིར་བཏང་སྡུག་བསྔལ་ལ་དེ་ག་འདྲ་ཞིག་བཞག་དགོས་ད། མི་བདེ་བ་འདྲ་བོ་ཞིག་བཞག་དགོས་རེད། ག་འདྲ་ཞིག་བཞག་དགོས་སྡུག་བསྔལ་ལ་དེ་ད། སྡུག་བསྔལ་གཉིས་ཡོད། ལུས་ཀྱི་སྡུག་བསྔལ་སེམས་ཀྱི་སྡུག་བསྔལ་གཉིས་ཡོད་རེད་བ། སྡུག་བསྔལ་ལ་ཡང་ག་འདྲ་ཅིག་བཞག་དགོས་ན་དེ་ཅི་ན་བཞག་ཡ་འགྲོ་དེ། འོ་དེ་ཅིག་གསུང་རོགས་གནང་། ལས་སླ་པོ་ཞིག་ཡིན་ཏེ། དེ་ནས་ཁྱེད་རང་སྡུག་བསྔལ་ཤེས་པར་བྱ་གསུངས་ཡོད་རེད་བ། སྡུག་བསྔལ་ཤེས་པར་བྱ་ཟེར་ཁྱེད་རང་གིས་དེ་ན་གསལ་པོ་ཅིག་བྲིས་ཡོད་རེད་བ། སྡུག་བསྔལ་རང་སྤྱིའི་མཚན་ཉིད་ཀྱི་སྒོ་ནས་ཤེས་པར་བྱ་གསུངས་ཡོད་རེད། དེ་ནང་ནས་རང་སྤྱིའི་མཚན་ཉིད་དེ་ཡང་བཞག་ཚུལ་རྣམ་པ་མང་པོ་ཅིག་ཡོད་རེད། ད་ལྟ་ང་རང་ཚོ་གིས་སྡུག་བསྔལ་རང་སྤྱིའི་མཚན་ཉིད་ཀྱི་སྒོ་ནས་ཤེས་པར་བྱ། རྒྱུ་དང་ལམ་དང་སྡུག་བསྔལ་འགོག་པ་ལ་ནི་གོ་རིམ་བཞིན། ལྔ་དང་16་བཅས་དང་སོ་ཞེས་པའི་སྐབས་སུ་ནི་སྡུག་བསྔལ་བདེན་པའི་མཚན་ཉིད་དེ་རྣམ་པ་ལྔ་ཡི་སྒོ་ནས་ཤེས་པར་བྱ་བཞག་ཡིན་དུས། སྡུག་བསྔལ་གྱི་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་བཞི་དེ་རང་གི་མཚན་ཉིད་དང་། སྡུག་བསྔལ་བདེན་པར་མེད་པ་སྤྱིའི་མཚན་ཉིད་ཀྱི་ཚུལ་དུ་གསུངས་ཡོད་རེད། དེ་མེད་པ་དེ་ད་ལྟ་བཅོམ་ལྡན་འདས་ཀྱིས་དང་པོ་སྡུག་བསྔལ་ཤེས་པར་བྱ་ཞེས་བཤད་པའི་སྐབས་སུ་སྡུག་བསྔལ་གསུང་ཡ་དེ། སྡུག་བསྔལ་རང་སྤྱིའི་མཚན་ཉིད་སྒོ་ནས་ཤེས་པར་བྱ་ཟེར་ཏེ། སྡུག་བསྔལ་གྱི་ཁྱད་ཆོས་རྣམ་པ་དང་པོ་གཉིས་མི་རྟག་སྡུག་བསྔལ་གཉིས་པོ་དེ་སྡུག་བསྔལ་རང་གི་མཚན་ཉིད་དང་། སྟོང་པ་བདག་མེད་གཉིས་པོ་དེ་སྤྱིའི་མཚན་ཉིད་ཀྱི་ཚུལ་གྱིས་ནི་ཤེས་དགོས་རེད། དེ་ཡང་སྡུག་བསྔལ་བདེན་པའི་གི་དེ་ནས་སྡུག་བསྔལ་འཕགས་པའི་བདེན་པའོ་ཞེས་གསུངས་ཡོད་དུས། དང་པོ་དེ་མི་རྟག་པ་ཡིན་དགོས་རེད་དེ། གཉིས་པ་སྡུག་བསྔལ་བ་རེད། སྡུག་བསྔལ་བདེན་པའི་ཁྱད་ཆོས་ཀྱི་ནང་། ཡིན་ན་ཡང་བཅོམ་ལྡན་འདས་ཀྱིས་དང་པོ། སྡུག་བསྔལ་གྱི་བདེན་པའི་ཁྱད་ཆོས་དང་པོ་རྣམ་པ་དང་པོའི་སྒོ་ནས་མི་མ་དག་པ་ཞིག་ཁྱད་ཆོས་རྣམ་པ་གཉིས་པའི་སྒོ་ནས་སྡུག་བསྔལ་གྱི་བདེན་པ་ཟེར། ཀུན་འབྱུང་བདེན་པ་དེ་ལ་ཡང་རྣམ་པ་གཉིས་པའི་སྒོ་ནས་ཀུན་འབྱུང་གི་བདེན་པ་ཟེར་བ་མ་གཏོགས་རྒྱུ་ཡི་བདེན་པ། དོན་ལ་རྒྱུ་ཡི་བདེན་པ་དང་མི་རྟག་པའི་བདེན་པ་རེད་དེ། ཡིན་ནའི་དེའི་སྒོ་ནས་མ་གསུངས་པ་བྱས་ནས་སྡུག་བསྔལ་གྱི་བདེན་པ་དང་རྒྱུ་ཡི་བདེན་པ། ཁ་སང་ཀུན་འབྱུང་གི་བདེན་པ་ཞེས་གསུངས་པ་དེ་ཡང་ནི་གཙོ་བོ་གནད་འགག་ཆེ་ཤོས་དེ་ག་རེ་ཟེར་ན་རང་སྤྱིའི་མཚན་ཉིད་སྒོ་ནས་ཤེས་པར་བྱ་ཡ་དེ་རེད། རང་སྤྱིའི་མཚན་ཉིད་སྒོ་ནས་སྡུག་བསྔལ་རང་སྤྱིའི་མཚན་ཉིད་ཀྱི་སྒོ་ནས་ཤེས་པ་ཤེས་པ་དེ་མ་ཡོང་ན་རྒྱུ་ཀུན་འབྱུང་བདེན་པ་ཟེར་མཁན་དེ། འཁོར་བ་ལས་གཏན་དུ་བྲལ་བ། རྒྱུ་ཀུན་འབྱུང་བདེན་པ་སྤངས་ནས་འཁོར་བ་ལས་གཏན་དུ་བྲལ་བ་དེ་རྩ་བ་ཉིད་ནས་ཡོང་གི་མ་རེད། དེ་ཟེར་གྱི་ཡོད་རེད་བ། ད་ཅི་ལྟར་སྡུག་བསྔལ་ནི། སྡུག་བསྔལ་དེ་ཟེར་གྱི་ཡོད་རེད་བ། འོ་དེ་རེད། དེ་ནས་སྤྱིར་བཏང་ནས་སྡུག་བསྔལ་ཟེར་ཡ་དེ། དེ་ངས་དེ་ནས་སྡུག་བསྔལ་གྱི་བདེན་པའི་མཚན་ཉིད་དེ་ཁྱེད་རང་ལ་ཡིག་ཆ་དང་དེ་ཚོ་ནས་མ་བཞག་དེ་ཚིག་མ་འདྲ་བ་ཞིག་ག་རེ་ཟེར་ལབ་ན། རང་གཞན་ཀུན་ལ་གནོད་པའི་བདག་ཉིད་དུ་གྱུར་པའི་འཕགས་པས་གཟིགས་པ་ལྟར་དུ་བདེན་པ་དེ་སྡུག་བསྔལ་གྱི་བདེན་པ་དེ་འདྲ་ཅིག་ཟེར་གྱི་རེད། ད་སྡུག་བསྔལ་ཟེར་ལབ་ན་ག་འདྲ་མ་འདྲ། རང་གི་རྒྱུད་ལ་རྒྱུན་དུ་བསྡད་དེ་ཡོད་ན་ནི་བདེན་པ། ཁ་ས་སྡུག་བསྔལ་དེ་འདྲ་ཅིག་ཟེར་གྱི་ཡོད་རེད། གནོད་པའི་བདག་ཉིད་དུ་གྱུར་པ། འོ་དེ་འདྲ་ཅིག་སྡུག་བསྔལ་ཟེར་དེ་དེ་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། ད་ཡང་སྤྱིར་བཏང་སྡུག་བསྔལ་བདེན་པ་དེ་ལ་ད་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། སྡུག་བསྔལ་གྱི་ཁ་ས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རྣམ་པ་གསུམ་གསུངས་ཡོད་རེད་བ། དེའི་ནང་ནས་ཀྱང་སྡུག་བསྔལ་ཤེས་པར་བྱ་ཟེར་དེ་གཙོ་བོ་གལ་ཆེ་ཤོས་དེ་སྡུག་བསྔལ་བདེན་པའི་ཁྱད་ཆོས་རྣམ་པ་གསུམ་པ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་རང་བཞིན་དེ་ཤེས་དགོས་ཀྱི་རེད། དེ་མ་ཤེས་ན། འཁོར་བ་ལ་གཏན་དུ་བྲལ་འདོད་ཀྱི་བློ་ཟེར་མཁན་དེ་བཅོས་མ་མ་ཡིན་པ་རྩ་བ་ཉིད་ནས་སྐྱེ་གི་ཡོད་མ་རེད། འོ་དེ་འདྲའི་ཅིག་ནས་ནི་དེ་སོང་ཙང་སྡུག་བསྔལ་ཤེས་པར་བྱ་ཟེར་ནས་དེ་འདྲའི་ཅིག་ནས་ང་རང་གི་གོ་ཚུལ་འདྲ་བོ་དང་ང་རང་གི་ད་དགེ་རྒན་རྣམ་པ་ཚོས་ཀྱི་བཤད་པ་ལྟོས་ཏེ་ད་ཤེས་ཡ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་འོ་དེ་འདྲའི་ཅིག་ཞུ་གི་ཡོད། སྡུག་བསྔལ་ལ་ཅི་ཡང་ན་ག་འདྲ་རྒྱག་པ་ན། སྡུག་བསྔལ་བ་ཟེར་ན་དེ་ཞིག་སྡུག་བསྔལ་བ་ཟེར་ན་ན། སྡུག་བསྔལ་བ་ཟེར་ན་ན་རང་ལ་གནོད་པ་ཟེར་ན་གནོད་པའི་བདག་ཉིད། རང་གནོད་པའི་བདག་ཉིད། གནོད་པའི་བདག་ཉིད་དུ་གྱུར་པ། ལས་ཉོན་གཉིས་ཀྱིས་བསྐྱེད་པའི་ད་གནོད་པའི་བདག་ཉིད་དུ་གྱུར་པ་དེ་འདྲ་ཅིག་ལ་ནི་དེ་ཟེར་གྱི་འདུག་བ། སྡུག་བསྔལ་གྱི་བདེན་པ་ཟེར་མཁན་མཚན་ཉིད་དེ་འདྲ་ཅིག་བྲིས་ཡོད་ཡ་དེ། ལགས་སོ། ལས་ཉོན་གཉིས་ཀྱི་དབང་གིས། ལས་ཉོན་གཉིས་ཀྱི་དབང་གིས་རང་ལ་གནོད་པའི་བདག་ཉིད་དུ་གྱུར་པས། འོ་དེ་བྲིས་ཡོད་མཁན་མཚན་ཉིད་རེད། ལགས་སོ། དྲི་བ་ཅིག་མཐོང་བྱུང་། ཟག་བཅས་ཀྱི་ཚོར་བ་འདུས་པ་བྱས་ནས་རང་རྒྱུད་ཀྱི་མིག་སོགས་དབང་པོ་ལྔ་དེ་ཚོ་གིས་ད་དངོས་གནས་བྱས་ན་རང་རྒྱུད་ཀྱི་གང་ཟག་དེ་ལ་ཕན་ཐོགས་ཀྱི་རེད་བ། དེ་བྱས་ནས་སྲོག་བཅད་དེ་ཚོ་གིས་ད་རང་རྒྱུད་ཀྱི་གང་ཟག་ལ་གནོད་པའི་བདག་ཉིད་དུ་མ་ཡིན་པ་ད་ནི་ཁོ་ཕན་པའི་བདག་ཉིད་དུ་གྱུར་པ་དེ་ཡིན་པས་འདུག་སེ་བྱས་ནས་དེ་འགལ་བ་ཆགས་འགྲོ་གི་མི་འདུག་པས། ཨོ་ད་དེ་ད་དེ་དྲི་བ་དེ་ར། དེ་ཟེར་དུས་ད་སྤྱིར་བཏང་གནོད་པའི་བདག་ཉིད་ཟེར་དེ། ག་སོགས་རེད། ད་དང་པོ་ཧུར་ཐུག་ག་ལྟ་དུས་ཁོ་རྒྱུ་ཡི་སྡུག་བསྔལ་དེ་ཚོ་ནི། བྱིས་པ་སོ་སོ་སྐྱེ་བོ་རྣམས་ཀྱིས་ཁོ་གནོད་པའི་བདག་ཉིད་དེ་མཐོང་ཐུབ་ཀྱི་མ་རེད་བ། ད་ལྟ་ཇི་ལྟར་སྡུག་བསྔལ་གྱི་བདེན་པ་ཟེར་དེ་བདེན་བཞིའི་དབྱེ་གཞི་བཞག་ནས་འཕགས་པའི་བདེན་པ། འཕགས་པ་རྣམས་ཀྱིས་ཇི་ལྟར་གཟིགས་པ་ལྟར་ནི་བདེན་པ་དེ་ལ་ཟེར་གྱི་ཡོད་རེད། སྤྱིར་བཏང་འཕགས་པ་དེ་ཚོས་ཀྱིས་ངས་འདི་ནས་བྲིས་ཡོད། ཁམས་གསུམ་འཁོར་བ་དེ་ཚོ་ཡིན་ན་ད་ང་རང་ཚོས་ད་ལྟ་འདི་ཟག་བཅས་གནས་སྐབས་ཟས་བཟང་པོ་ཟ་ནས་ཚོར་བ་བདེ་བ་སྐྱེ་བ་དེ་ཚོ་ལ་ནི་ཡིད་སྨོན་སྐྱེ་ཡ་ཕར་བཞག་ཐུགས་སྲས་རྩེ་དང་། བསམ་གཏན་བཞི་པ། བཟོད་དཀའ་གནས་རིས་17་ལ་སོགས་པ་དེ་དག་གང་ལ་ཡང་ཡིད་སྨོན་ཟེར་ཏེ་སྐད་ཅིག་གཅིག་ཡང་སྐྱེ་གི་ཡོད་མ་རེད། དེ་མི་སྐྱེ་བའི་རྒྱུ་མཚན་ག་ཟེར་ན། ཁོ་རང་ལ་གནས་སོང་ན་རང་ལ་གནོད་པ་ཅིག་མ་གཏོགས་པའི་གཏན་དུ་ཕན་ཐོགས་པ་ཅིག་རྩ་བ་ཉིད་ནས་ཁོ་རང་ལ་གཞི་འཛིན་ས་ཁོ་རང་མེད་པ་ཡིན་སོང་ཙང་། འཕགས་པ་རྣམས་ཀྱིས་དེ་ལ་ཡིད་སྨོན་སྐྱེ་གི་ཡོད་མ་རེད་གསུངས་པ། དེ་ནང་བཞིན་རེད། ག་རེ་ཟེར་ད་ལྟ་དེ་གནས་སྐབས་འཚོ་བ་དང་གནས་སྐབས་སྒྲུབ་པ་རྒྱག་པ་འདྲ་བོ་འདྲ་བོ་བྱེད། དེ་འདྲའི་ཅིག་ལ་ནི་ཕན་པ་དེ་འདྲའི་བསམ་བློ་བཏང་ན་དེ་ཙམ་གྱིས་དེ་གིས་ནི་གཏན་དུ་ཕན་པ་མ་རེད། ཕུགས་སུ་གནོད་དགོས་རེད། ཕུགས་ལ་ཁྱེད་མ་སོ་སོ་ནང་བཞིན་གྱི་གནོད་པ་དེ་རྩ་བ་ཉིད་ནས་དགོས་ཀྱི་མ་རེད། ཕུགས་ལ་གནོད་པ་དེ་ཟེར་བ་དང་འཕགས་པ་རྣམས་ཀྱིས་བྱས་ན་ཕུགས་ལ་གནོད་པ་དེ་ཟེར་གྱི་ཡོད་སོང་ཙང་ནི་སྡུག་བསྔལ་གྱི་བདེན་པ་དེ་དེ་གསུང་གི་ཡོད་རེད། དཔེར་ན་མིག་སོགས་དབང་པོ་ལྔ་དེ་གིས་རང་རྒྱུད་ལྡན་གང་ཟག་ལ་གནོད་པ་དེ་ག་འདྲས་སེ་ཟེར་དགོས་རེད། ཨ་བོ། མིག་སོགས་དབང་པོ་ལྔ་ཡིན། ཨོ་མིག་སོགས་དབང་པོ་ལྔ་གིས་རང་ལ་གནོད་སྟངས་ག་རེ་ཟེར་ན་ར་ལ། གནས་སྐབས་སོ་སོ་མིག་གི་དབང་པོ་ལ་བརྟེན་ནས་ཤེས་པའི་གི་གཟུགས་ནི་ཞིག་ག་ཞིག་ཡུལ་ལ་བལྟ་ན་ཡང་གནོད་པ་དེ་མཐོང་གི་ཡོད་མ་རེད། ཡིན་ནའང་འཕགས་པ་རྣམས་ཀྱིས་བལྟས་ཡོང་དུས་ག་རེ་ཟེར་ན་ནམ་ཞིག་བྱས་ན་ང་རང་ཚོ་གི་མིག་སོགས་དབང་པོ་ལྔ་དེ་དགོས་ཡ་མ་རེད། ནམ་ཞིག་བྱས་ན་མི་གསལ་བ་ཆགས་འགྲོ། ཨ་འདྲའི་སྒྲ་མི་གོ་བ་ཆགས་ནས་མིག་གི་དབང་པོ་གི་དེ་ནས་གཟུགས་མི་མཐོང་བ་ཆགས་འགྲོ་ཡ་ཅིག་ཡོད་ར། དེ་ག་རེ་ཟེར་ན་ཁོ་ལས་ཉོན་གཉིས་ཀྱིས་བསྐྱེད་པའི་གནོད་པའི་བདག་ཉིད་གཏན་དུ་གནོད་པའི་བདག་ཉིད་དུ་གྱུར་པ་ཡོད་སོང་ཙང་ཁོ་ལ་གནོད་པ། ཁ་ཐུག་ཁ་ཐུག་དེ་ག་རེ་ཟེར་ང་ཚོའི་གཟུགས་ལ་ལྟ་ཡ་མིག་གི་མིག་ཤེས་ར་བ་དེ་བྲིས་ནས་བྲིས་ནས་གཟུགས་མ་མཐོང་བ་དང་མཐོང་བ་བྱས་དེ་ལྟར་དེ་ཕན་པ་ཙམ་གྱིས་ཕན་གྱི་ཡོད་མ་རེད། ཕན་པ་ལ་བརྩི་གི་ཡོད་མ་རེད། ཕན་པ་དེ་ལ་འཇུག་གི་ཡོད་མ་རེད། སྤྱིར་བཏང་ནས་གཞུང་ཆེན་པོ་དེ་ཚོ་ན་ཟག་བཅས་ཀྱི་ཚོར་བ་བདེ་བ་དེ་བདེ་བ་མ་ཡིན་པས་གསུངས་ཡོད་པ། བདེ་བ་མ་ཡིན། སྤྱིར་བཏང་ངེད་ཀྱི་དུས་ཚོད་དུ་བཀོད་ཡོད། གནས་སྐབས་ཀྱི་བདེ་བ་དེ་ཚེ་བཟང་པོ་རང་གི་དོན་གྱི་དེ་བདེ་བ་དང་བདེ་སྐྱིད་དེ་ཡོད་ར། དེ་རིང་བདེ་བ་དང་བདེ་བའི་མཚན་བྱུང་བ་རེད། དུ་དྲན་པ་ཉེར་བཞག་ཏུ་འཁོར་བ་ཀུན་གྱི་ཐུན་མོང་ལ་བདེ་བ་དང་ཡོད་མ་ཡིན་གསུང་ཡག་གི་དེ་འདྲའི་གི་བདེ་བ་དེ་ད་འོ་དེ་འདྲ་ཅིག་སྲིད་པ་ད། འོ་ཐུགས་རྗེ་ད་གྲུབ་པ་ཀུན་གྱི་ཕན་ནོ་ཟེར་ཞིག་གོ་ཨ་ནི་བྱང་ནས་མ་གིན་ཚོ་ཡང་ཞིག་གོ་ཐུགས་རྗེ་ད་ཡང་གཞན་པ་ཚང་མ་ལ་ཡང་ཕལ་ཆེར་ལན་གཞི་ལ་དྲི་བ་མང་པོ་ཡོད་དྲིས་སོང་ཡང་ཡང་ཚང་མ་ལ་ད་ཡང་གཞན་པ་ཚོ་ཁོ་ན་དགེ་བཤེས་གཞན་པ་ཚོ་ཡང་དེ་མེད་ན་ཡང་ཟེར་མ་ར་བྱེད། རྣམ་པ་མི་རྟག་སོགས་16་ཀྱི་ད་ལྟ་ལྔ་པ་ཟེར་གྱི་ཁ་ཐུག་ལ། ལྔ་པ་དེ་ལྔ་པ་ལ་ཁ་ཐུག་ལ། འོ་ད་ལྟ་དེ་སྟོང་པ་དང་བདག་མེད་ཀྱི་ཁ་ཐུག་ལ་བདག་མེད་ཀྱི་རྣམ་པ་དེ་ལ། དེ་ཆོས་ཅན་བདག་མེད་པའི་རྣམ་པ་དེ་ལ་ལྔ་པ་ཁ་ཐུག་མཚན་ཉིད་དང་དོན་དམ་པ་གཉིས་དེ་བདག་ཏུ་སྨྲ་བ་ནང་བཞིན་བདག་ཏུ་ལྟ་བའི་མཚན་ཉིད་དེ། ཨ་ནི་ཕུང་ཁམས་སྐྱེ་མཆེད་མཚན་ཉིད་དང་བྲལ་བའོ། འོ་དེ་གསུངས་ཤག་དེ་ཡིན་དུས་ད་ནི་བདག་ཏུ་མེད་པའི་རྣམ་པ་ཅན་ཟེར་དེ་བདག་ཏུ་མེད་པ་ཟེར་བའི་དོན་དེ། ཨ་ནི། སྤྱིར་བཏང་བདག་མེད་ཕྲ་རགས་མང་པོ་ཞིག་ཡོད་ན་ད་ལྟ་གི་རང་རྒྱུད་ཐོག་ལ་ཡོད། ཨ་ནི་རང་རྐྱ་ཐུབ་པའི་ཚུལ་དུ་བདག་གིས་སྟོང་པ་དེ་བཞག་གི་ཡོད་ན། ད་ན་ཨ་ནི་ཁྱད་ཆོས་གསུམ་ལྡན་གྱི་བདག་གིས་སྟོང་པ་དེ་བཞག་གི་ཡོད་ན། འོ་དེ་ཡིན་ན་ནི་ཨ་ནི་རང་རྐྱ་ཐུབ་པའི་ཚུལ་དུ་སྟོང་པ་དེ་བཞག་པ་ཡིན་ན། ད་ལྟ་དེ་ཡང་བདག་མེད་ཀྱི་ཁྱད་ཆོས་གསུམ་ལྡན་བདག་མེད་ཡིན་དུས་འདི་ག་རེ་ཟེར་ན་ང་ཚོ་གི་དོན་སངས་རྒྱས་དང་ཨ་ནི་དགེ་རྒན་ཚོའི་སྐོར་ལ་ཨ་ནི་ག་རེ་ཟེར་བདག་མེད་ཀྱི་ཁྱད་ཆོས་གསུམ་ལྡན་སྟོང་པ་དང་བདག་མེད་གཉིས་དེ་ད་ལྟ་དེ་བཞག་པ། བདག་འཛིན་ཀུན་བཏགས་ཞེན་ཡུལ་རྣམ་པར་བཅད་པའི་ཨ་ནི་ག་ཟེར། བདག་མེད་ཀྱི་ཁྱད་ཆོས་གསུམ་ལྡན་སྟོང་པ་དང་བདག་མེད་དྲུག་ཟེར་ཡ་དེ་འོ་དེ་བདག་མེད་གཉིས་དེ་ཆགས་དགོས་པ་ཡིན་ན། འོ་དེ་ག་ཟེར་བདག་མེད་ཕྲ་མོ་ནི་མ་ཡོང་རྒྱུ། འོ་དེ་དེ་གཅིག་ཨ་ནི་གལ་སྲིད་དེ་ག་ཟེར་རང་རྐྱ་ཐུབ་པའི་ཚུལ་དུ་སྟོང་པ་མ་བཞག་བདག་མེད་ཕྲ་མོ་མ་བཞག་ན། ཨ་ནི་ག་ཟེར་ང་ཚོ་སྟོང་ཉིད་ལྟ་བུའི་ཆོས་ཀྱི་འོག་མ་ཐེག་པའི་ཉིད་བཤད་པ་དེ་ལ། ཨ་ནི་མི་རྟག་པ་སོགས་16་ཉམས་སུ་བླངས་ནས་ཐར་པ་ཐོབ་ཡོད་རེད། ཐར་པ་ཐོབ་པ་མ་བྱེད་མཁན་དེ་ག་རེ་ཟེར་ལབ་ན་སྡུག་བསྔལ་གྱི་ཆོས་ཞིག་བདག་མེད་ཐོབ་པ་མ་བྱེད་རེད་ཟེར། བདག་མེད་དེ་བདག་མེད་ཕྲ་མོ་བྱས་ཡ་དེ་ག་རེ་བྱེད་དེ་གཅིག་ཨ་ནི་འོ་དེ་ཆ་ཐུབ་ལ། ཨ་ནི་མདོ་ཀུན་ཉིད་ཆ་མཉམ་གྱི་སྒྲུབ་བྱེད་དེ་ལ་མ་ཤེས་ཡོང་ན་ཞེས་ཨ་ནི་ག་རེ་ཟེར་བ་རེད། གཞན་མདོར་ན་ཨ་ནི་ག་ཟེར་མདོ་སྡེའི་ཆོས་ཉིད་རྟོགས་པའི་ཚེ་དཀོན་མཆོག་ཆོས་ཉིད་རྟོགས་པ་ཁས་མ་བླངས་ན་མཉམ་གཞག་ལྟར་མ་བརྟགས་པའི་རྟགས་ནི་ག་ཟེར་རྟགས་ནི་དང་ཉེས་པ་དང་ག་ཟེར་ཉེས་པ་དང་ཡོངས་སུ་སྤོང་བ་ཟེར་ཏེ་དེ་ཁ་ཐུག་དེ་ལ་ཨ་ནི་མདོ་ཀུན་ནི་ད་ནི་སེམས་ཀྱི་སོང་ཞག་ཡིན་གསུངས་ཏེ་མདོ་ཀུན་ནི་སྤྱིར་བཏང་མཚན་ཉིད་དང་དེ་ལས་ཀ་ནི་ག་ཟེར་བརྗོད་བྱ་རྗོད་བྱེད་དེ་ཁས་མ་རེད་དེ། ཡིན་ནའང་ཨ་ནི་ད་ལྟ་ཨ་ནི་དེ་ཁོངས་གཏོགས་ཕྱིན་ན་ད་ལྟ་རང་འགྲེལ་ཁོངས་གཏོགས་ཕྱིན་ན་རང་འགྲེལ་ཁོངས་གཏོགས་ཕྱིན་ཡང་ནི་ཨ་ནི་རྫས་ལ་སོ་སོ་མེད་པའི་དེ་འདྲའི་ག་རེ་དེ་རེད། དེ་ཡིན་ན་ད་ལྟ་དེ་མ་ཤེས་གསུངས་ཡ་དེ་ཨ་ནི་མཉམ་གཞག་ལྟར་མ་བརྟགས་པ་ཨ་ནི་ག་ཟེར་བརྗོད་རྟགས་ཡང་དག་ཏུ་ཡོད་ཁོངས་སུ་འགྲོ་སྟངས་དེ་གང་ཡིན་ནམ། འོ་དེ་ཡང་ནི་ཁྱེད་རང་ནི་གསུངས་ཅིག་ད་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྣང་བ་མཚན་ཉིད་རྣམས་ནི་སྣང་བ་ཡིན་ཏེ། དེ་ལྟར་བདག་ཏུ་བརྟགས་པ་བདག་ཏུ་སྨྲ་བ་རྣམས་ནི་བདག་ཏུ་བརྟགས་པ་མཚན་ཉིད་དེ། དེ་ལ་ཡོན་ཏན་བདག་ཁྱད་ཆོས་གསུམ་ལྡན་གྱི་བདག་དང་། བྱ་དེའི་རྣམ་པ་མེད་པ། དེ་ལ་ཅི་བྱ་དགོས། དེ་དང་དུ་བྱ་ཚུལ་ཅི་ཡོད་རེད། དེ་ག་ཟེར་ན་རྣམ་འགྲེལ་དང་སྲིད་བྱུས་དང་རྒན་གཞུང་བཅུ་གི་དང་ཚད་མའི་དགོངས་འགྲེལ་ཞེ་དྲག་ཅིག་ན་བདག་མེད་པ་ཟེར་དེ་དེ་འདྲའི་ཅིག་ལ་བྱ་དགོས། འོ་དེ་འདྲའི་ཅིག་ནས་རྣམ་པ་གཏན་ལ་ཕབ་པའི་བསྡུ་བ་དང་ཀུན་བཏུས་དང་དེ་ཚོ་བྱས་ནས་དེ་ནང་བཞིན་བྱ་གནང་གི་འདུག་འོ་དེ་སོང་ཙང་ངས་འདི་ཞིག་བྱ་དགོས་ཅིག་བྲིས་ཡོད་པ། རང་ལུགས་ཀྱི་ཡང་ཅི་ལྟར་བརྗོད་དུ་བྱས་ན་ནི་ཡང་རང་རྐྱ་ཐུབ་པའི་བདག་གི་སྨྲ་བྱེད་པའི་རང་རྐྱ་ཐུབ་པའི་བདག་གི་སྨྲ་བྱེད་པའི་ཞིག་བྲིས་སོང་བ་དེ་སོང་ཙང་ཡིན་ནས་ད་ལྟ་དེ་གཙོ་བོ་དེ་ད་ལྟ་ནི་ག་སོང་ནས། རང་རྐྱ་ཐུབ་ཟེར་ན། བདག་ཏུ་བརྟགས་པ་སྨྲ་བ་རྣམས་ཀྱི་བདག་ཁྱད་ཆོས་གསུམ་ལྡན་གྱི་བདག་གི་ངོ་བོ་མེད་པ་དེ་ལ་ནི་བདག་མེད་པ་ལ་ཟེར་བའི་དོན་གྱི་བཞག་ན་ནི། སྟབས་བདེ་བ་རེད། དེ་ཅིག་ཡོང་གི་འདུག་ར་བ། དེ་སོང་ཙང་ཨ་ནི་སྤྱིར་བཏང་ནས་སྤྱོད་འཇུག་ནང་གསུངས་པ་ནང་བཞིན་ནས་སྟོང་ཉིད་ལྟ་བའི་ཚུལ་དུ་སྒོམ་པ་བླང་བ་དེ་འདྲ་ཡིན་ཟེར་ཏེ། སྤྱིར་བཏང་བདག་མེད་དེ་ལ་ཨ་ནི་སྟོང་ཉིད་ལྟ་བའི་ལྟ་བ་ཟེར་ཏེ། རང་རྒྱུད་དབུ་མ་རང་རྒྱུད་དུ་བྱས་པའི་དབང་དུ་བྱས་ན། ག་ཟེར་རེད། བདག་མེད་པ་རང་རྐྱ་ཐུབ་པའི་བདག་མེད་པ་རང་ལ་བཞག་རང་རྐྱ་ཐུབ་པའི་བདག་མེད་པ་དེ་ནི་དེའི་ལྟ་བས་ནི་འཁོར་བ་ལས་དངོས་སུ་གྲོལ་བར་བྱས་ན་ཡང་ད་བདག་ཁྱད་ཆོས་གསུམ་ལྡན་དང་དེ་དག་གིས་བཏགས་པའི་སྡུག་བདེན་གྱི་རྣམ་པ་དེ་ཚོས་ནི་ཚང་མ་དེའི་ནི་རྒྱུ་སྨིན་བྱེད་དུ་འགྲོ་བ་ཞིག་འོ་དེ་ནི་ཞིག་འགྲོ་དགོས་རེད་ཟེར་དེ་རིང་ནི་གསུངས་པ་རེད་བ། འོ་དེ་ཞིག་བཞག་རོགས། དེ་ནས་ཅི་དེ་ག་ས་སྡུག་བསྔལ་དང་། སྡུག་ཀུན་ཡིན་ཆ་མཉམ་ཟེར་ཡ་དེ། རང་ལུགས་ལ་སྡུག་ཀུན་བདེན་པ་དང་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཡིན་ཆ་མཉམ་ཡིན་པའི་རྒྱུ་མཚན་དེ་སྡུག་བསྔལ་གྱི་ཆོས་ཉིད་མངོན་སུམ་དུ་རྟོགས་ན་ཀུན་འབྱུང་བདེན་པའི་ཆོས་ཉིད་མངོན་སུམ་དུ་རྟོགས། དེ་མ་རྟོགས་ན་མཉམ་གཞག་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་ཡང་དག་ཏུ་ཁས་ལེན་དགོས་པའི་ཉེས་པ་དུ་མའི་འབྱུང་ཁུངས་སུ་མཐོང་ངོ་ཟེར་ཡ་དེ་ཡི་རིགས་པའི་རྒྱུད་ལ་བརྟེན་ནས་ག་རེ་ཤེས་དགོས་རེད་ལབ་ན། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དང་མཉམ་གཞག་དང་སྒྲ་ནང་བཞིན་བྱས། ཐ་སྙད་དང་མིང་ཐ་དད་པ་ཙམ་མ་གཏོགས་པའི་དོན་ལ་ཕྲ་རགས་རྩ་བ་ཉིད་ནས་མེད་པ། འདི་གསུང་དགོས་རེད་བ། དེ་སོང་ཙང་། སྡུག་བསྔལ་བདེན་པའི་ཆོས་ཉིད་མངོན་སུམ་དུ་རྟོགས། ཀུན་འབྱུང་བདེན་པའི་ཆོས་ཉིད་མངོན་སུམ་དུ་རྟོགས་དགོས་པའི་རིགས་པའི་རྒྱུན་དེ་ལ་བརྟེན་ནས་སྡུག་བསྔལ་ཡིན་ཆ་མཉམ་དུ་འགྲོ་སྟངས་དེ་འོ་དེ་འདྲའི་འགྲོ་གི་རེད། དེ་མ་གཏོགས་ཤེས་བྱའི་ཆོས་ཉིད་མངོན་སུམ་དུ་ཤེས་བྱའི་ཆོས་ཉིད་མངོན་སུམ་དུ་རྟོགས་དགོས་པའི་རྒྱུ་མཚན་ཙམ་གྱིས་ཆོས་ཉིད་ཡིན་ཆ་མཉམ་གྲུབ་པ་དེ་རྩ་བ་ཉིད་ནས་རེད་མི་འདུག་ང་རང་འདི་རེད་ཁྱེད་རང་རྒན་གྱིས་དེའི་ཐད་ལ་ནས་དོགས་གཅོད་དེ་འདྲ་ཞིག་གནང་ཡོད་རེད། དེ་རེད་བ། ངས་ཡིན་ན་ཡང་སྒྲ་དང་མཉན་བྱ་ནང་བཞིན་བྱས་ནས་དེ་གོ་ནས་སྒྲ་དང་མཉན་བྱ་ནང་བཞིན་བྱས་ནས་ཁོ་དེ་ལྟར་བ་ག་སོང་ན་ད། སྡུག་བསྔལ་བདེན་པའི་ཆོས་ཉིད་མངོན་སུམ་དུ་དང་ཀུན་འབྱུང་བདེན་པའི་ཆོས་ཉིད་མངོན་སུམ་དུ་མ་རྟོགས་པའི་རྩ་བ་ཉིད་ནས་བྱ་ཡ་མེད། ག་ཟེར་ན་སྡུག་བདེན་གཉིས་ཀྱི་ཐ་སྙད་ལ་རྨོངས་པ་དེ་འདྲའི་གི་གང་ཟག་དེ་སྡུག་བདེན་གཉིས་ཀྱི་ཐ་སྙད་ལ་རྨོངས་པ་རྩ་བ་ཉིད་ནས་སྲིད་ཀྱི་མ་རེད་པ། འོ་དེ་འདྲའི་དེ་འདྲ་གསུང་དགོས་གྲུབ་པ་དེ་མ་ལགས་སོ། དེ་གཉིས་པ་དེ་གི་ནི་ནང་ག་ཟེར་ད་ཤོག་གྲངས་དེ་ ཚུལ་གྱི་དོན་དུ་གདམས་པ་ནི། འགོ་ཚུགས་ཀྱི་ལགས་སོ། དེ་ཉིད་ཀྱི་དབང་བྱུང་བའི་ བདེན་བཞི་གོ་རིམ་ལ་གདམས་པ་ནི་ག་ཟེར་བདེན་བཞི་རྟོགས་དཀའ་སླ་དེ་གོ་རིམ་མ་ཤེས་པ་བདེན་བཞི་གོ་རིམ་ལ་རྟོགས་དཀའ་སླ་ཡི་གོ་རིམ་དང་། ཨ་ནི་དམིགས་ཆོས་ཀྱི་གོ་རིམ། ཤེས་པའི་གོ་རིམ། རྟོགས་པའི་གོ་རིམ། དྲན་རྟེན་གྱི་གོ་རིམ། ཡིད་ཀྱི་དངོས་པོ་རྟོགས་པའི་གོ་རིམ་དེ་གོ་རིམ་དྲུག་བཞག་པ། ད་ལྟ་འདི་རྒན་བླ་མ་ག་ཟེར་རྒན་དེ་སོང་ནས་གསུངས་པའི་ཐིག་ཆགས་པ་ཡིན། དྲི་བ་དེ་ཤོག་གྲངས་གསུམ་པ་དང་ནི་ ཤོག་གྲངས་དགུ་པ་ཟེར། འདི་སྤྱི་བཏང་བྱས་འདི་བདེན་བཞི་དངོས་སུ་བསྟན་རྒྱུ་དངོས་སུ་ཕེབས་ཡོད་རེད། ད་ལྟ་ནི་ག་ཟེར་ནི་གོ་རིམ་དྲུག་འདུག་བ། དེ་ནང་ལོགས་ནས་རྒན་གྱིས་ད་གོ་རིམ་དང་པོ་གཉིས་ནི་ག་རེ་རེད། ད་རྟོགས་དཀའ་སླ་ཡི་གོ་རིམ་དང་ཨ་ནི་ག་རེ་དམིགས་ཆོས་ཀྱི་གོ་རིམ་གཉིས་པོ་དེ་ག་ལ་བཞག་ཞིག་ཟེར་སམ། ཕར་ཕྱིན་དང་ཕར་ཕྱིན་དང་ཟེར། འོ་དེ་ལ་བཞག་ཞིག་དེ་ལ་བཞག་མ་རེད། ད་ང་ཚོ་དེའི་སྐབས་སུ་ཨ་ནི་ཡང་རྟོགས་དཀའ་སླའི་གོ་རིམ་བཤད་དགོས་རེད། རྟོགས་དཀའ་སླའི་གོ་རིམ་བཤད་ན་ང་ཚོ་ནང་བཞིན་ཡང་ནི་སྡུག་བསྔལ་དངོས་སུ་སྡུག་བསྔལ་དངོས་ཡོད་དུས་ཀུན་འབྱུང་ཤེས་པའི་རྟོགས་པའི་སྐད་ཆ་དེ་རེད་པས། ཡང་ག་འདྲ་རེད་བ། དེ་འདྲའི་བཞག་ཡིན་ཙང་ང་ཚོ་ཡིག་ཆ་གི་འགའ་འདུག་ལ་མ་ཚད་འོ་ནི་ཡིད་ཀྱི་དངོས་པོ་རྟོགས་པའི་གོ་རིམ་བཤད་ན་ཨ་ནི་སྡུག་བསྔལ་དངོས་ལ་གཏན་ལ་ཕབ་ཀུན་འབྱུང་ཤེས་ལ་གཏན་ལ་ཕབ་པ་ཅིག་བཤད་དགོས་རེད་བ། དེ་དང་འདི་ཅི་ཆགས་ཡིན་དེ་ག་འདྲ་ཅིག་ཡིན་ན་འདི་ཅི་ཆགས་མ་རེད། དེ་ཕྱིར། དེ་བཞིན་ནི་སྡུག་བསྔལ་བདེན་པའི་ཁྱད་ཆོས་ཆོས་ཀྱི་སྟོང་པ་ད་ལྟ་རྒན་གྱིས་གོང་དུ་གྲགས་ཤིང་གཏོང་ས་ཞིག་དེ་ཚིག་ཁྲིད་བྱས་ཟིན། དེ་ནང་ལ་བདག་མེད་པ་གཏན་ལ་ཕབ་མི་འགྱུར་རོ། ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་སྟོང་པ་དེ་ལ་སྐྱེ་མཐའ་དང་ལུགས་གཅིག་གཉིས་ཡོད་རེད། ཨ་ནི་གང་ཟག་རང་རྐྱ་ཐུབ་པའི་ག་ཟེར་ཕུང་པོ་དང་རྫས་གཞན་པའི་གང་ཟག་རྐང་ལག་དང་ཕུང་པོ་ག་གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པའི་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་དེ་ལ་སྐྱེ་མཐའ་ཡོད་རེད་ཟེར་བ། འོ་དེ་ག་འདྲ་བྱས་ཡིན་ན། ག་ཟེར་ད་བསྡུས་བསྡུས་བྱས་སོང་ན་བདག་པོ་ངོ་བོ་ཐ་དད་འཛིན་པའི་འཛིན་པ་དེ་ལ་སྐྱེ་མཐའ་ཆགས་ཡོད། རང་རྐྱ་ཐུབ་པའི་རྫས་འཛིན་པ་ལ་སྐྱེ་མཐའ་དང་ལུགས་གཅིག་གཉིས་ཀ་ཡོད་རེད་ཟེར། འོ་དེ་ཐུག་ས་ག་འདྲ་ཅིག་ཐོན་ན་དེ་གོ་ཅེས་སོང་ཟེར། ཕན་ཚུན་ཞེས་བྱའོ། དེ་འདྲ་ཅིག་ལ་སྦྱར་དགོས་རེད་བ། ཨ་ནི་ག་ས་ཅི་སྟེ་གོ་རིམ་འདི། གོ་རིམ་འདི་ཡང་ཨ་ནི་སྤྱིར་བཏང་རྟོགས་པའི་གོ་རིམ་དང་ཡུལ་ཅན་མངོན་པར་རྟོགས་པའི་གོ་རིམ་ཟེར་དེ་ཁ་ཁ་རེད། རྟོགས་པའི་གོ་རིམ་ཟེར་དེ་བློ་ཡི་ཡུལ་དུ་ཨ་ནི་རྟོགས་པའི་གོ་རིམ་དེ། ཡུལ་ཅན་མངོན་པར་རྟོགས་པའི་གོ་རིམ་ཟེར་དེ། གདུལ་བྱའི་གི་ལམ་ཉམས་ལེན་གྱི་རིམ་པའི་དབང་དུ་བྱས་ནས་གོ་རིམ་འདི་རེད་བ། མེད་གསུང་ཡ་དེ་ད་རེས་ནི། ཕུང་པོ་དང་མཚན་ཉིད་མི་མཐུན་པ་རྐང་ལག་སོགས་ལ་ཐ་དད་དུ་འཛིན་པ་ནང་བཞིན། འོ་དེ་འདྲའི་དེ་ལ་ནི་འཛིན་པ་ཀུན་བརྟགས་མ་གཏོགས་འཛིན་པ་ལྷན་སྐྱེས་ཡོང་གི་མ་རེད། ལྷན་སྐྱེས་ཀྱི་རང་གི་ངང་གིས་དེ་འདྲའི་ཅིག་ནི་ཡོང་གི་མ་རེད་ཅེས་ཟེར་གྱི་ཡོད་རེད་བ། དྲི་བ་མང་པོ་མཉམ་དུ་འདི་བྱས་ཤིང་འདི་བྱེད་ཀྱི་འདུག་ཨོ་ད་དྲི་བ་ཕུལ་མཁན། ཤོག་གྲངས་པ་ལ་ནི་ཕུལ་ཡོད་ནི་ཤོག་གྲངས་ནི་ཡང་གཞན་པ་ཚོ་ཟེར་མཁན་ཚོ་ཆགས་པ་ཡོད་རེད། ག་ཡིན་ནོ་ས་གཞན་པ་ཚོ་ཡང་། ཡང་ད་ཤོག་གྲངས་འདི་འདྲ་ཞིག་ན་ནི་ཚིག་ཐོག་ཏུ་མ་ནི་ཚིག་དྲི་བ་གཏོང་གི་ཡོད་དུ་མ་ལ་ནི་དྲི་བ་རྡོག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 ་སྤོང་བ་དང་བྲལ་བའི་བདག་མེད་པ་ཡིན་ན། དེ་ནས་ཐོག་མར་སྡུག་བསྔལ་གྱི་གཙོ་བོ་ཟག་བཅས་ཉེར་ལེན་གྱི་ཕུང་པོ་འདིའི་སྟེང་དུ་གཏན་ལ་འབེབས་དགོས་ཏེ། ཁོའི་རྩ་བ་བདག་འཛིན་མ་འཁྲུལ་བ་དེའི་ཟག་བཅས་ཉེར་ལེན་གྱི་ཟག་བཅས་ཕུང་པོ་འདི་ལ་དམིགས་ནས། བདག་གམ་ང་དེ་ལ་མ་དེ་རང་རྐྱ་ཐུབ་པའི་འཛིན་པ་ཡིན་པས་བློ་ཆོས་ཅན་ལོག་སྟེ། ཞེན་པ་གང་ཞིག་དེར་ཞེན་མེད་པར་བསྟན། ཞེན་མེད་པར་གཏན་ལ་མ་ཕབ་ན་འཁོར་བ་ལས་གྲོལ་བའི་ཐབས་མེད་པས་དེ་ཉིད་སྡུག་བསྔལ་གྱི་རང་གི་མཚན་ཉིད་བཞག་པ་ཡིན། མི་རྟག་པ་དང་སྟོང་པ་སྡུག་བསྔལ་བ་དང་ཕྱི་ནང་གི་ཡན་ཆད་དུ་མ་ཡོད་ཀྱང་མ་འདྲེས་པའི་སྡུག་བསྔལ་འཁོར་བ་ཆེན་པོ་ཞེས་གསུངས་པ་དང་། དེ་ལ་ཆོས་ཉིད་ནི་ད་ཟེར་བ་དང་། རང་རྐྱ་བའི་བདག་མེད་པ་ཡིན་ན་ཟེར། རང་རྐྱ་བའི་བདག་མེད་པ། རང་རྐྱ་བའི་བདག་མེད་པ་དང་དེའི་ལྡོག་ཕྱོགས་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་དེ་ལ་བཞག་དགོས་ཀྱི་ཡིན་ན། གཞན་ལྟར་འཇོག་དགོས་ཀྱི་ཡིན་ན་ཅིག་ཅིག་ནི། རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་ཡིན་ན་དེ་འཁོར་བའི་རྩ་བ་ཇི་ལྟར་འདོད། འཁོར་བའི་རྩ་བ་ཡིན་ན་འཁོར་བའི་རྩ་བ་ཡིན་ནི་འཁོར་བའི་རྩ་བ་དེ་ག་རེ་ཡིན་ནོ་ཟེར་དགོས་ཀྱི་ཡིན་ན་ཟེར། ད་དེ་འཁོར་བའི་རྩ་བ་དེ་རྗེས་སུ་ནི་འཁོར་བ་དེ་ག་རེ་ཡིན་ནོ་ཟེར་དགོས་ཡིན། ཉེར་ལེན་གྱི་ཕུང་པོ་ལྔ་པོ་དེ་ལ་ལྔ་ཀ་ལ་འཁོར་བ་འཇོག་དགོས་ཡིན་ན། ཨ་ནི་སྤྱི་ཡོངས་དང་ཨ་ནི་ཡིག་ཆ་རྙིང་པ་དེ་ཁྱེད་ནང་ནི་འཁོར་བ་ཟེར་གྱི་དེ་ཡང་ནི་ཕུང་པོ་ལྔ་རང་འཇོག་དགོས་ཡིན། ཨ་ནི་དེ་ཨ་ནི་འཁོར་བ་ཟེར་གྱི་རེད་འཇོག་དགོས་ཡིན་ན་ཟེར། རེད་གསུངས་པ་ནང་བཞིན་བྱས་ནས་དེ་འདྲ་ཅིག་ཁས་ལེན་མཁན་དེ་འདྲ་ཡང་ཡོད་རེད། རང་ལུགས་ལ་དེ་འདྲ་མེད་པ་ཅིག་འཁོར་བ་ཟེར་ཡ་དེ་ལས་ཉོན་གྱི་དབང་གིས་རང་དབང་མེད་པར་ཁོ་ཉིང་མཚམས་སྦྱོར་བའི་ཆ། ཁོ་འཁོར་བ་ཟེར་དེ་བྱ་བའི་ཆ་དེ་རེད། དེ་ལྟར་རང་ལུགས་ཀྱིས་དེ་འཁོར་བ་ཁས་ལེན་པ་ཡིན་ན་ལས་རྒྱུ་འབྲས་གསུམ་ཨ་ནི་མི་འགལ་བ་ཆགས་འགྲོ་གི་འདུག་དེ་ལྟར་འཁོར་བ་ཟེར་མཁན་དེ་དེ་རྣམས་བྱ་བའི་ཆ་དེ། ལས་དང་ཉོན་མོངས་ཀྱི་དབང་གིས་རང་དབང་མེད་པར་ཉིང་མཚམས་སྦྱོར་བའི་ཆ་དེ་འདྲ་ཅིག་ལ་ནི་ངོས་འཛིན་བྱེད་དགོས་རེད། ཡིག་ཆ་འདི་འདྲ་ཅིག་གསུངས་པ་རེད་པ། ཡིག་ཆ་འདི་དེ་གཞི་བཞག་བྱས་ནས་དེ་རང་ལུགས་ཀྱི་ཡང་འཁོར་བ་ཟེར་དེ་ད་རེད། སྤྱིར་བཏང་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འཁོར་བ་ཡིན་ཟེར་བ་རེད། འཁོར་བའི་གནས་ཡིན། འཁོར་བ་ཡིན་མ་གཏོགས་འཁོར་བའི་གནས། འཁོར་བ་དང་འཁོར་བའི་གནས་ཟེར་དེ་ཐ་དད་དུ་འཇོག་དགོས་རེད། འོ་ཐུགས་རྗེ་ཆེ། ད་བོད་སྐད་ཤེས་ནས་ཆ་ལ་ག་རེ་བཞག་ང་ནི་མི་ཆ་ལ། ཆ་ཟེར་ན་ད་ཕུང་པོ་དེ་པའི་ ཐུགས་རྗེ་ཆེ་ནས་མ་ད་མེད་པ་དང་རང་དབང་མེད་པར་འཁོར་བསྡད་ཡ་དེ་འཁོར་བ་དེ་རེད། ཨོ་རེད། ད་གྲོགས་ཤིག་མེད་པར་འཁོར་བ་དེ་རེད། ནས་ཁོའི་རྩ་བ་དེ་ཟེར་གྱི་སོང་། ཁོའི་རྩ་བ་དེ། ཁོའི་རྩ་བ་ལ་ག་རེ་བཞག་འཁོར་བའི་རྩ་བ། འཁོར་བའི་རྩ་བ་དེ་ད་འདི་རུ་དམ་འཛིན། ལྷན་སྐྱེས་དེ་རེད། རང་རྒྱུད་དུ་ཡུལ་དུ་འཛིན་པའི་འཛིན་པ་ལྷན་སྐྱེས་དེ། དྲི་བ་ཐུང་ཐུང་དེ་རྡོག་རྡོག་ཅིག་གཏོང་བཞག་རོགས་བྱས་ནས་གཅིག་པ་གཅིག་པ་ཡིན་སྟངས་དེ་ནས་ལན་རྡོག་རྡོག་ཕུལ་བཞག་རོགས་བྱས་ད་གི་ཡོང་དེ། ཨ་ནི་ག་ས་སྡུག་བསྔལ་དེ་ག་ས་ངོ་བོ་རོགས་བྱས་ད་གསུངས་པ། ལས་ཉོན་གྱི་དབང་གིས་བྱུང་། ཨ་ནི་ག་ས་ལུས་པའི་བདག་ཉིད་དུ་རྟོགས་པ་འོ་དེ་གསུངས་པ་རེད། ཡིན་ནའང་ང་ཚོ་ཕར་ཕྱིན་ཐར་མཆོག་ལ་ནི་ག་འདྲ་གསུངས་ཡོད་ན་ག་ས་སྡུག་བསྔལ་གྱི་ཨ་ནི་སྡུག་བསྔལ་ལ་སྲེད་པ་ཡོད་པའི་ཁྱབ་ཟེར་ན་ཨ་ནི་གནོད་བྱེད་གཉིས་བཏང་བ་དང་གནོད་བྱེད་གཉིས་པ་དེ་ག་ས་ཨ་ནི་མཚན་ཉིད་བདེ་བ་ཉིད་ཡོད་པའི་ཚུལ་གྱིས་ཨ་ནི་རྣམ་པར་ཤེས་པའི་འཁོར་དུ་ཡོད་པའི་ཚུལ་སྡུག་བསྔལ་གྱི་ཉམས་སུ་ཡོད་ཨ་ནི་ཉམས་སུ་མྱོང་བྱ་ཡོད་པའི་སྡུག་བསྔལ་ཆོས་ཅན་འོ་དེ་འདྲ་ཞིག་ཆོས་ཅན། གསུངས་ལ་བྱ་བ་དེ་ཆོས་ཅན་སྲེད་པ་ཡིན་པ་སྡུག་བསྔལ་ཡིན་ཚུལ་དེ་ལྟར་ན་ཚོར་བ་སྡུག་བསྔལ་དེ་ཉམས་སུ་མྱོང་བྱ་ཡོད་པའི་སྡུག་བསྔལ་ཅིག་ཡོད་ཚུལ་དེ་ལྟར་དེའི་ཚོར་བ་སྡུག་བསྔལ་ཨ་ནི་ག་ས་རང་མཚན་པ་ཡིན་པའི་ཕྱིར། འདོད་ན་དེ་ཆོས་ཅན་ཚིག་གི་སྦྱོར་བ་དངོས་ཅན་གྱི་རྣམ་པར་ཤེས་པའི་དངོས་ཅན་ཡིན་པ་དང་། དེའི་འཁོར་དུ་ཡོད་པའི་ཚོར་བ་སྡུག་བསྔལ་གྱི་དངོས་ཅན་གང་ཞིག་དེའི་རྣམ་པ་མཚུངས་པའི་ཕྱིར། འདོད་ན་སྔོན་པོ་ཡིན་པར་འདོད་པའི་ཕྱིར་རོ། དེ་ནི་གསུངས་ན་ཞེས་ཨ་ནི་ད་ལྟ་དེ་ཡིན་ཏེ་ཨ་ནི་ཁོའི་འཁོར་ལ་ད་ལྟ་དེ་ཡིན་ད་ཚིག་གི་སྦྱོར་བ་ཡི་དངོས་ཅན་གྱི་རྣམ་པར་ཤེས་པའི་འཁོར་དུ་ཡོད་པའི་ཚུལ་སྡུག་བསྔལ་གྱི་ཉམས་སུ་མྱོང་བྱ་ཡོད་པའི་སྡུག་བསྔལ་དེ་ད་ཕ་གིའི་མཐར་ཐུག་ན་ཨ་ནི་སྔོན་པོ་དེ་བཞག་དགོས་པ་ཞིག་ཆགས། དེ་དུས་སྡུག་བསྔལ་ཡིན་སྔོན་པོ་ཡིན་གཞི་མཐུན་བྱས་ད་ཕལ་ཆེར་ཨ་ནི་རང་ལུགས་ཡིག་ཆ་གི་ད་ཕལ་ཆེར་ཐུན་མོང་མ་ཡིན་པ་ནི་ས་མཚམས་ཆགས། དེ་དུས་དེ་ཡི་གཞལ་བྱ་ཡི་སྔོན་པོ་དེ་ཉིད་ཨ་ནི་སྡུག་བསྔལ་ཆགས་སྟངས་དེ་ག་འདྲ་རེད། འོ་དེ་ཨ་ནི་འདི་སྐབས་སུ་སྡུག་བསྔལ་དེ་ལ་ལས་ཉོན་དབང་གིས་བྱུང་ཨ་ནི་གནོད་པའི་བདག་ཉིད་དུ་རྟོགས་སྟངས་དེ་ག་འདྲ་ཡིན་ནམ། འོ་དེ་ཞུ་ཡ་ཡིན། ཕྱི་རྐྱེན་བྱ་བའི་སྔོ་འཛིན་མིག་ཤེས་ཀྱི་ཡུལ་དུ་གྱུར་པའི་ད་དངོས་པོ་དེ་ཡང་སྡུག་བསྔལ་ཡིན་ཟེར་ན། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ན་རྒྱལ་བ་ཕྱོགས་ལས་རྣམ་རྒྱལ་གྱིས་རྒྱལ་དབང་མཛོད་ཀྱི་སྐབས་སུ་གསུངས་ཡོད་པ། ཟག་བཅས་ཡིན་ཕྱིན་ཆད་དེ་ལ་སྡུག་བསྔལ་ཡིན་ཟེར། སྡུག་བསྔལ་ཟེར་དེ་ཇི་ལྟར་བཅོམ་ལྡན་འདས་ཀྱིས་ཀྱང་ལྟ་བ་བཀའ་རྟགས་ཕྱག་རྒྱ་ཆེན་པོའི་སྐབས་སུ་ཟག་བཅས་ཐམས་ཅད་སྡུག་བསྔལ་བ་གསུངས་ཡོད་པ། དེ་འདྲའི་གི་སྡུག་བསྔལ་དེ། དེ་འདྲའི་གི་སྡུག་བསྔལ་ཡིན་ཙང་ད་དངོས་པོ་དང་སྡུག་བསྔལ་གྱི་གཞི་མཐུན་ཟེར་ཡ་དེ་དཀའ་ལས་དཀའ་ངལ་གལ་ཆེ་ཡོད་མ་རེད་པ། སྡུག་བསྔལ་དང་སྡུག་བསྔལ་དང་པོ་གཉིས་པོ་དེ་ཚོ་ལ་ནི་ཁྱབ་ཚོར་བས་ཁྱབ་པ་སྲེད་པས་ཁྱབ་པ་འདོད་མཁན་དེ་འདྲ་ཡང་ཡོད་རེད། དེ་ཚོ་བྱས་ན་དེ་བཞག་ཐུབ་ཀྱི་མ་རེད་པ། རང་ལུགས་བྱས་ན་ཁོ་རང་རྒྱུ་ལས་ཉོན་གཉིས་ཀྱིས་བྱུང་བ་ག་རེ་ཟེར་ན་ཡིན་ན་ཁོ་རང་སེམས་ཅན་ཕྱི་རྐྱེན་སྦྱོར་བ་ཁོ་རང་ལས་ཉོན་གཉིས་ཀྱིས་བྱུང་བ་ཡིན་ཙང་ད་ཁོ་རང་གི་གང་སྣང་ཐམས་ཅད་ལས་དང་ཉོན་མོངས་གཉིས་ཀྱི་དབང་གིས་རང་ལ་འདི་དང་དེའི་རྣམ་པ་ཤར་བ་ཅིག་མ་གཏོགས་པའི་གཞན་མེད་པ་ཡིན་ཙང་ད་གནོད་པའི་བདག་ཉིད་དུ་གྱུར་པ་ཟེར་བ་དེ་རེད། འོ་ཐུགས་རྗེ་དང་གྲུབ། ད་ལྟ་དེ་ནི་དྲི་བ་དེ་ག་ཟེར། ཉོན་མོངས་པ་ལས་བྱུང་བའི་གནོད་པའི་བདག་ཉིད་དུ་ 12དང་12ལ། ཆ་གྱུར་པའོ། འོ་དེ་དེ་རེད་ཤག་ད་དེ་འདི་ལས་འཕྲོས་ནས་ད་ང་ཚོ་ག་ཟེར་ན། ག་ཟེར། ད་ཟག་ཟད་ཀྱི་ནི་གཟུགས་ཕུང་འདི་ཚོ་ལ་ད་ག་ཟེར་ན་སྡུག་བསྔལ་བདེན་པ་ཡིན་པས་མ་ཁྱབ་པའི་ངོ་དེ། ཨ་ནི་ག་ཟེར། ཨ་ནི་བདེ་བ་ཅན་གྱི་རྟེན་ཅན་གྱི་སོ་སོ་སྐྱེ་བོའི་ཨ་ནི་ག་ཟེར་ན་གཟུགས་ཀྱི་ཕུང་པོ་དེ་ཚོ་བཞག་ཡོང་གི་ཡོད་རེད། འོ་དེ་ད་ག་ཟེར། བདེ་བ་ཅན་དུ་སྐྱེ་བའི་ཚེ་ན་བདེ་བ་ཅན་ལ་ནི་དག་པའི་ཞིང་ཁམས་ལ་ཟེར། ད་དག་པའི་ཞིང་ཁམས་ལ་ཨ་ནི་བདེ་བ་ཅན་གྱི་ད་ག་ཟེར་རྟེན་ཅན་གྱི་སོ་སོ་སྐྱེ་བོའི་གཟུགས་ཕུང་འདྲ་བོ་བཞག་ཡོང་དུས། ད་བདེ་བ་ཅན་ལ་ད་སོ་སོ་སྐྱེ་བོ་ཨ་ནི་ཡོད་པའི་ཨ་ནི་མདོ་དང་ཨ་ནི་བསྟན་བཅོས་ཨ་ནི་རིགས་པ་དེ་གང་གིས་སྒྲུབ་ཀྱི་ཡོད་ན་འོ་དེ་འདྲ་ག་ཟེར་དྲི་བ་གཅིག་རེད། ད་དྲི་བ་གཉིས་པ་དེ་ལ་ཨ་ནི་ག་ཟེར་དེ་ང་ཚོ་ད་བདེ་བ་ཅན་ལ་སྐྱེ་བའི་སོ་སོ་སྐྱེ་བོ་དེ་འདྲ་དེ་ལུང་དང་རིགས་པའི་སྒོ་ནས་གྲུབ་ཡོང་དུས་ད་སོ་སོ་སྐྱེ་བོ་ཡོད་པ་ཡིན་ན། ད་དེ་འདྲ་གི་ད་སོ་སོ་སྐྱེ་བོ་དེ་བཞག་ཡོང་དུས་ཙམ་པ་དེ་འདྲའི་སོ་སོ་སྐྱེ་བོ་ཡོད་ལ། ད་ག་ཟེར་ན་ཟག་བཅས་ཀྱི་དགེ་བའི་ལས་ཨ་ནི་ང་ཚོ་དེ་ཡོད་དམ་མེད། པའི་ཞིང་ཁམས་ལ་ག་ས་སྡུག་བསྔལ་བདེན་པ་ཡོད་པ་ཆགས་འགྲོ་བ་དང་། ད་སྡུག་བསྔལ་བདེན་པ་ཡོད་པ་ཆགས་ཚར་ན་ད་ག་ས་ཀུན་འདུས་ཀྱི་ལུང་དེ་ག་ས་ཡོངས་སུ་དག་པའི་ཁམས་དེ་དག་ན་ནི་སྡུག་བསྔལ་བདེན་པ་མེད་དོ་ཟེར་བའི་ལུང་དེ་དང་ཨ་ནི་འགལ་འགྲོ་གི་ཡོད་པ་ཡིན་ཙང་དེ་གི་ཨ་ནི་ག་འདྲས་ག་ས་དེ་གི་ཨ་ནི་ལན་དེ་ག་འདྲས་ལུང་དེ་དྲི་བ་ཞིག་བཏང་ཡིན། ཁོང་ཐུགས་རྗེ། དག་པའི་ཞིང་ཁམས་ལ་ནི་སོ་སོ་སྐྱེ་བོ་ཡོད་པ་དེ་ད་ལྟ་རྣམ་པར་གཏན་ལ་དབབ་པའི་བསྡུ་བ་དང་འོ་དེ་ཚོ་ན་ནི་གསལ་པོ་ཅིག་གསུངས་ཡོད་པ། དེ་ག་རེ་ཟེར་ན་དེར་སྐྱེས་པའི་སོ་སོ་སྐྱེ་བོ་རྣམས་ཀྱི་དག་པའི་ཞིང་ཁམས་དེ་དེར་སྐྱེས་པའི་སོ་སོ་སྐྱེ་བོ་རྣམས་ཀྱི་དབང་གིས་གྲུབ་པ་མ་ཡིན་པ། མགོན་པོ་འོད་དཔག་མེད་ལ་སོགས་པ་དེ་དག་གི་སྔོན་གྱི་སྨོན་ལམ་གྱི་སྟོབས་ཀྱི་ཁྱད་པར་ཅན་ལ་བརྟེན་ནས་གྲུབ་པ་རེད་གསུངས་ཡོད་རེད་པ། ལུང་དེ་ཚོ་གི་དེ་ག་རྣམ་པར་གཏན་ལ་དབབ་པའི་བསྡུ་བ་དང་དེ་ཚོ་ན་ཡོད་རེད་པ། དེ་ནས། དེར་སྐྱེས་པའི་སོ་སོ་སྐྱེ་བོ་དེ་དག་པའི་ཞིང་ཡིན་ན་ཡང་། ག་ས་དག་པའི་ཞིང་ན་སྐྱེས་པའི་སོ་སོ་སྐྱེ་བོ་དེ་སྡུག་བསྔལ་གྱི་བདེན་པ་ཡིན་ན་ཡང་། དག་པའི་ཞིང་ན་སྡུག་བསྔལ་གྱི་བདེན་པ་ཡོད་དགོས་ཀྱི་མ་རེད། དག་པའི་དེ་ལ་དེ་ཀུན་འདུས་ཁོ་རང་དེ་ལ་དག་པའི་ཞིང་ན་དེ་སྡུག་བསྔལ་གྱི་བདེན་པ་མེད་ས་དེ་དག་པའི་ཞིང་ཁོ་རང་གི་ངོ་བོ་ཁོ་རང་དེ་ལྟར་བ། སྡུག་བསྔལ་གྱིས་དག་པ་རེད། སྡུག་བསྔལ་གྱིས་དག་པ་རེད་དེ། དེར་གནས་པའི་སོ་སོ་སྐྱེ་བོ་དེ་ཚོ་ལ་ཨ་ནི་སྡུག་བསྔལ་དང་དེ་ཚོ་ཡོད་ཆོག་རེད་བ། འོ་དེ་སོང་ཙང་ནི་སྐྱོན་གྱི་ཡོད་མ་རེད། སྤྱིར་བཏང་རྒྱལ་དབང་མཛོད་ནང་གི་གསུངས་ཡོད་རེད། དག་པའི་ཞིང་གི་རྟེན་གྱི་གང་ཟག་གི་ལ་སྡུག་བསྔལ་ཡོད། དག་པའི་ཞིང་ལ་སྡུག་བསྔལ་མེད་ཟེར་ན་ཡང་འགྲིག་གི་ཡོད་རེད། དཔེར་ན་ག་རེ་ཟེར་ན། མ་དག་པའི་ཞིང་ན་གནས་པའི་བྱང་སེམས་འཕགས་པ་དང་སངས་རྒྱས་དང་དེ་ཚོ་ཡོད་རེད། མ་དག་པའི་ཞིང་ན་གནས་པའི་ཞིང་ཁམས་ཞིང་ཁམས་སུ་གནས་པའི་རྟེན་གྱི་གང་ཟག་གི་རྒྱུད་ལ་དེ་ཡོད། མ་དག་པའི་ཞིང་ལ་དེ་འདྲ་མེད་ཟེར་ན་ཡང་སྐྱོན་ཡོད་མ་རེད་གསུངས་པ་དེ་ནང་བཞིན་གྱི་ནི་གོ་ལེན་ན་ཡང་འགྲིག་གི་ཡོད་རེད། ང་ཐུགས་རྗེ་ད་གྲོལ་དང་། ངས་རང་ཅིག་ལ་གུས་ཕྱག་ང་དེ་ང་རང་གི་དྲི་བ་དེ་ག་སོང་ད་ལྟ་ངས་ཀྱི་གསུངས་དོན། ཁྱེད་ཚང་ཤོ་གྲངས་དགུ་པ་དེ་ནང་ཤོ་གྲངས་དགུ་པ་གི་རིགས་གསུམ་པ་དེ་གོ་རིམ་གྱི་སྐོར་ནས། ཨ་ནི་གོ་རིམ་དེ་ལ་གོ་རིམ་རྣམ་པ་དྲུག་ཡིན་པའི་གསུངས་ལ། ཨ་ནི་རྟོགས་པའི་གོ་རིམ་ཟེར་གྱི་ཨ་ནི་མན་ཆད་ཀྱི་གོ་རིམ་དང་བཤད་པའི་གོ་རིམ་དེ། ཨ་ནི་དེ་ནང་ལ་ག་སོང་ན་རྟོགས་པའི་གོ་རིམ་དང་རྟོགས་དཀའ་སླའི་གོ་རིམ་དང་རྟོགས་པའི་གོ་རིམ་གཉིས་ལ་ཁྱད་པར་ཡོད་མེད་ཅེས་དྲི་བ་གཅིག་ཡིན། ཨ་ནི་དེ་ནས་དྲི་བ་གཉིས་པ་དེ་ག་སོང་ན། རྟོགས་པའི་གོ་རིམ་དེ་གི་མཚན་གཞི་ངོས་བཟུང་དུས་སྒང་ལ་ནི་མཚན་གཞི་དེ་ལ་མི་རྟག་ལ་སོགས་16་གི་གོ་རིམ་དེ། ཨ་ནི་དེ་ཁུངས་ཕྱི་རྒྱལ་དུ་ཕར་དྲངས་སོང་ན་གི། རྒྱལ་སྲས་ཀྱིས་རྣལ་འབྱོར་པ་རྣམས་ཀྱི་ནང་རྣལ་འབྱོར་པ་རྣམས་ཀྱི་རྒྱུད་ལ་བདེན་བཞི་ལ་དམིགས་པའི་མཐོང་ལམ་གྱི་རྟོགས་པ་སྐྱེས་པ་ན་རིམ་པ་འདི་དག་ཏུ་སྟོན་པར་བྱེད་པ་ཡིན་ནོ། འོ་དེ་ཤེས་བྱེད་དེ་དྲངས་ཤིང་། ཨ་ནི་ང་རང་གི་སྐོར་ནས་ཚོ་ས་ལམ་གསལ་བྱེད་ནང་ལོ། རྣལ་འབྱོར་གྱི་རྒྱུད་ལ་ཨ་ནི་ག་ས་མཐོང་ལམ་གྱི་རྟོགས་པ་སྐྱེས་པ་ན་གོ་རིམ་འདི་དག་ཏུ་སྟོན་པར་བྱེད་པ་ཡིན་ནོ་ཟེར། གོ་རིམ་འདི་དག་ཟེར་ཏེ། ས་ལམ་གསལ་བྱེད་ཁོ་རང་ནང་ལ་བྱས་ན་ཡུལ་ཅན་འཁོར་དུ་བའི་རིམ་པ་གི་གོ་རིམ་འདི་ལ་བྱས་བཞག་ཟེར་ན། ཀུན་འབྱུང་དོན་གཉིས་པ་དང་འགོག་པ་དོན་གསུམ་པ་བསྟན་ཡོད་སོ། ནང་ཐ་མ་བསྟན་པར་བྱ་བ་ནི་སྔར་ལྟར་རོ། དེས་ན། རྣལ་འབྱོར་པའི་རྒྱུད་ལ་བདེན་པ་བཞི་ལ་དམིགས་པའི་མཐོང་ལམ་གྱི་རྟོགས་པ་སྐྱེས་པ་ན་གོ་རིམ་འདི་དག་ཏུ་སྟོན་པར་བྱེད་པ་ཡིན་ནོ། བདེན་པ་བཞི་གི་གོ་རིམ་དེ་ལ་སྦྱར་ཞིང་ཡུལ་ཅན་མངོན་དུ་བའི་གོ་རིམ་དང་། དེ་ཡིན་ན་ད་ཡུལ་ཅན་མངོན་དུ་བའི་གོ་རིམ་ཟེར་ཡ་དེ་ཡང་རྟོགས་པའི་གོ་རིམ་དེ་དང་གཅིག་པ་རེད་པས། ད་དེ་ཚོ་དོན་གཅིག་པ་ཡིན་ན་ཡང་མི་འདྲ་བ་ཁག་མི་འདྲ་བ་རྣམ་པ་དྲུག་ཡིན་གྱི་ཞེས་པ་ཡིན་ན་རེད། འོ་དེ་གོ་སོང་། ད་དེ་ཚོ་ལ་རྣལ་འབྱོར་མངོན་སུམ་སྦྱར་ནས་དེ་ཚོ་སྐྱེས་པ་ན་ཡང་དེ་གོ་རིམ་འདི་དག་ཏུ་སྟོན་པར་བྱེད་པ་ཡིན་ནོ་ཟེར་ཡ་དེ་རེད། དེ་ག་རེ་ཟེར་ན་ན། དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་སོགས་ཟེར་བ། དང་པོ་མི་རྟག་པ་རྟོགས། དེ་ནས་སྡུག་བསྔལ་བ་དང་དེ་ནས་བདག་མེད་དེ་ནས་རིམ་གྱིས་རྟོགས་ནས་ནི་དེ་བྱེད་དགོས་པ་རེད། རྟོགས་དགོས་པ་རེད། འཛིན་སྟངས་ཡུལ་དུ་བྱས་ནས། ཡུལ་ཅན་མངོན་པར་རྟོགས་པའི་གོ་རིམ་ཟེར་ཡ་དེ་དང་པོ་མི་རྟག་པ། མི་རྟག་པ་ཤེས་པ་ལ་བརྟེན་ནས་སྡུག་བསྔལ། སྡུག་བསྔལ་བའི་རང་བཞིན་དེ་དོན་བྱས་ནས་བདག་མེད་པ་ཤེས་ནས་སོ་སོ་གི་ནི་མོས་པ་ཡིད་དཔྱོད་ཙམ་གྱི་སྒོ་ནས་ནི་ཤེས་ནས་ཉམས་སུ་བླངས་པའི་ཉམས་ལེན་གྱི་རིམ་པ་ཟེར་བ། གོ་རིམ་གཅིག་དེ་དང་ལེན་འདྲ་བོ་གཅིག་གཅིག་པ་གཅིག་ཡིན་ན་ཡང་རྟོགས་པའི་གོ་རིམ་དང་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་གཉིས་འདི་ལ་ག་རེ་ཁྱད་པར་ཡོད་རེད་ཟེར་ན། རྟོགས་པའི་གོ་རིམ་འདི་ལ་ངེས་པར་དུ་འཛིན་སྟངས་ཡུལ་དུ་བྱས་ནས་བདེན་བཞི་མི་རྟག་ལ་སོགས་16་དེ་རིམ་གྱིས་ནི་རྟོགས་དགོས། འཛིན་སྟངས་ཡུལ་དུ་བྱེད་དགོས་རེད། ཡུལ་ཅན་མངོན་པར་རྟོགས་པའི་རིམ་པ་དེ་ད་རྟོགས་དགོས་ཡོད་མ་རེད། སོ་སོ་གི་མོས་པ་ཡིད་དཔྱོད་ཙམ་གྱིས་ནི་སངས་རྒྱས་ཀྱིས་གསུངས་པ་དེ་ལ་ཡིད་ཆེས་མོས་པ་བྱས་ནས་དེ་འདྲས་བྱས་ནས་ནི་བསམ་ནས་བསྒོམ་པ་དེ་འདྲས་བྱས་ནས་ནི་ཉམས་ལེན་བྱེད་ཡག་གི་རིམ་པ་དེ་རེད་བ། ཡང་ན་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་ལ་ངེས་པར་དུ་དེ་རྟོགས་དགོས་མ་རེད། འཛིན་སྟངས་ཡུལ་དུ་བྱེད་པ་དེ་འདྲས་ཡོད་དགོས་མ་རེད། འོ་དེ་འདྲས་ཀྱི་དེའི་ཁྱད་པར་རེད། དང་པོ་དེ་སེམས་ཀྱི་ནང་དུ་རྟོགས་པའི་རིམ་པ་དང་རྟོགས་དཀའ་སླའི་རིམ་པ་དེ་གཉིས་ལ་ཁྱད་པར་ཡོད། རྟོགས་པའི་རིམ་པ་དང་རྟོགས་དཀའ་སླའི་གི་རིམ་པ་ཟེར། རྟོགས་དཀའ་སླའི་གི་གོ་རིམ་དང་མན་ཆད་ཀྱི་གོ་རིམ། བཤད་པའི་གོ་རིམ། རྒྱུ་འབྲས་དོན་གྱི་གོ་རིམ་དང་རྟོགས་པའི་གོ་རིམ་ཟེར་ད། འོ་འདི་གི་རྟོགས་པའི་གོ་རིམ་དང་རྟོགས་དཀའ་སླའི་གོ་རིམ་གཉིས་ལ་ཁྱད་པར་ཡོད་མེད་ཟེར། རྟོགས་དཀའ་སླའི་གི་རིམ་པ་ཟེར་ཡ་དེ་ཁོ་ཇི་ལྟར་ནས་མཚན་གཞི་མ་འདྲ་ཡོད་སོང་། རྟོགས་དཀའ་སླའི་རིམ་པ་ཟེར་ཏེ། གདུལ་བྱ་སོ་སོ་གི་འདི་ལྟར་བ་དང་། རྟོགས་དཀའ་སླའི་གི་རིམ་པ་རེད། རྟོགས་དཀའ་བ་དེ་ད་ལྟ་སྤྱི་བཏང་ནས་འདི་ནང་བཞིན་བརྩི་བ་རེད་ཟེར་ག་ས། བློ་ལྡན་ སྡེ་རྒྱན་ནས་གསུངས་པ་ནང་བཞིན་དེ་ལ་སྦྱོར་དཀའ་སླའི་རིམ་པ་རེད། སྦྱོར་དཀའ་སླའི་རིམ་པ། བདེན་བཞི་གི་བླང་དོར་གྱི་གནས་ལ་སྦྱོར་དགོས་ར། རང་ཉིད་འཇུག་འདོད་བློའི་ངོས་ནས་ཤར་ཚུལ་ལ་དཀའ་སླའི་རིམ་པ་ཡོད་ར། དེའི་རིམ་པ་དེ་རེད། འོ་ད་འགྲོ་བ་ཞིག་ད་ལྟ་ངས་ཡང་དྲི་བ་གཉིས་ཡོད་ཞུ་ཡིན། དྲི་བ་གཉིས་ཀ་ལ་སོང་སྡུག་བསྔལ་བདེན་པ། སྡུག་བསྔལ་བདེན་པའི་རྣམ་པ་སྐོར་ཡིན། སྡུག་བསྔལ་བདེན་པའི་ད་ལྟ་དེ་ངས་ཤོག་གྲངས་བྱས་པའི་ཤོག་གྲངས་14ཡི་མགོ་ནས་14ཡོད། ཤོག་གྲངས་14ཡོད། ད་སྡུག་བསྔལ་བདེན་པ་ཡིན། སྡུག་བསྔལ་བདེན་པ་ཤེས་པའི་སྡུག་བསྔལ་བདེན་པ་དེ་རྟག་པ་དང་སྡུག་བསྔལ་བ་དང་སྟོང་པ་བདག་མེད་པ་ཟེར་བཞི་ཡི་སྒོ་ནས་བསྟན་པ་རེད། དེ་ལ་ངོས་འཛིན་དགོས་ཟེར་ན་ནི་དང་པོ་མི་རྟག་པ་ཤེས་དགོས་པའི་རྒྱུ་མཚན་གང་ཡིན་ན། འོ་དྲི་བ་གཅིག་དེ། དྲི་བ་གཉིས་པ་དེ་ལ་སྟོང་ལ་བའི་གཉིས་དེ་ལ། དྲི་བ་གཉིས་པ་དེ་ཡིན་ན། རྣམ་གྲོལ་རྩ་བ་རུ་ཕྱེ་བས་ན། དེ་ཤེས་པའི་ལྟ་བའི་སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་ནོ། རྣམ་གྲོལ་རྩ་བའི་ཚུལ་སྟོང་པ་བདེན་གསུམ་བསྟན་ཡོད་པ། སྟོང་པ་བདེན་གསུམ་བསྟན་མེད་ན་སྟོང་པ་བདེན་གསུམ་ངོ་མ་བསྟན་ཡག་གི་རྒྱུ་མཚན་དེ་གང་ཡིན་ན། འོ་དེ་ཞུས་ཡིན། རྒྱུ་མཚན་ག་རེ་ཟེར་ན་གདུལ་བྱ་རྣམས་ཆོས་ལ་བཀོད་པའི་དོན་དུ། ད་མི་རྟག་པ་ཟེར་ན། སྤྱིར་བཏང་འདུས་བྱས་མི་རྟག་པའི་རང་བཞིན་ཟེར་ན་འདུས་བྱས་དེ་འདྲའི་མི་རྟག་པ་དེ་མ་རེད། ལས་ཉོན་གཉིས་ཀྱི་སྐད་ཅིག་སྐད་ཅིག་གི་བདེ་བ་མེད་པ། ང་རང་ཚོ་ནང་དུ་འཆི་བ་མི་རྟག་པ་ཟེར་ཏེ། འཆི་བ་མི་རྟག་པ། སྤྱིར་བཏང་དབུ་མ་རིགས་པ་60པའི་སྐབས་སུ་མཆོད་བརྗོད་ཀྱི་སྐབས་སུ་རིགས་པ་60པའི་མགོ་ལ་གསུངས་པ་ནང་བཞིན་བྱས། མི་རྟག་ཉིད་ལ་འཇུག་བྱེད་པའི། དམ་པའི་ཆོས་ནི་རྟོགས་པར་འགྱུར་ཟེར་ཡ་དེའི་དོན་དག་དེ་རེད། དེའི་ཕྱི་ནས་ནི་མི་རྟག་པ་དང་པོ་གསུངས་པ་རེད། དེ་ནས་གཉིས་པ་དེ། འདུས་བྱས་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་ཏེ། ཇི་ལྟར་སྟོང་པ་དང་བདག་མེད་གཉིས་པོ་དེ་ལ་ནི་དེ་ཙམ་གྱིས་ནི་རྟོགས་པའི་གོ་རིམ་ངེས་ཅན་མེད་ངེས་སུ་ཇི་ལྟར་རིགས་འགའ་ཡོད་རེད་ཟེར་བ། ད་རང་ལུགས་ལ་ཡོད་པ་བཞག་ན་འགྲིག་པ། དང་པོ་ད་གིན་བཞག་སྟངས་བྱས་ན་ད་དང་པོ་མི་རྟག་པ། དེ་ནས་སྡུག་བསྔལ་བ། དེ་ནས་སྟོང་པ་དང་བདག་མེད་པ། འོ་དེ་འདྲ་བྱས་ནས་གོ་རིམ་ངེས་པ་རེད་ལབ་ན་འགྲིག་གི་ཡོད་རེད། དྲི་བ་ཐོག་ཐོག་དེ་ནི་ང་རང་ཚོ་ཤོག་གྲངས་འདི་ཚོ་ལ་གཅིག་ཚང་ཚང་མ་ལ་ཞུ་གི་ཡིན་ནོ། དེ་དྲི་བ་ཐོག་ཐོག་ང་ནི་ཤོག་གྲངས་ཚོ་ལ་ཞུ་ཡིན། སང་ཤ་ར་གི་དེ་ང་རང་ཚོ་དྲི་བ་མང་ས་དེ་ཤོག་གྲངས་གཅིག་ཡིན། དེ་གི་དེ་གི་གཅིག་གི་ཡིན་ན་དེ་ལ་མཚན་ཉིད་པ་རང་བཞིན་དང་དེ་ལ་དེ་ལ་ཁྱད་པར་ཅི་སྟེ། ནི་གནས་པའི་ལས་ཀྱི་ཕྱིར་ཕྱིར་ཕ་མའི་སྲེད་པའི་ཆ་བྱེད་པ་ཟེར་ནས་གསུངས། དེ་ལ་བ་ཡིན་ན་ནི་ལོག་པའི་ཆ་བྱེད་པ་ཡིན་ན་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ཚོ་ནི་མི་ཉམས་ལྡན་པར་བྱ། ནི་ཡིན་ཡང་ས་ཁྲི་གོང་ལ་ལྟ་བ་དེ་མི་ཉམས་ལྡན་པ་ལ་ག་རེ་དགོས་རེད་ཟེར་ན། ཉོན་མོངས་པའམ་ཡང་ན་དེའི་ཀུན་ནས་སློང་བའི་ལས་གང་ལ་ཡོད་པའི་གསུངས་བྱ། དེ་མི་དགའ་བ་ག་འདྲ་རེད་ཟེར་ཅིག་བཀའ་འདྲི་ཞུ། དྲི་བ་གཉིས་པ་དེ་ག་རེ་ཡིན་ཟེར་ན་ནི། མ་རིག་སྐྱེ་བ་མང་པོ་ལ་ནི། བདག་མེད་རྟོགས་པའི་ཤེས་རབ་ཏུ་མཚུངས་ལྡན་དུ་བྱས་ཏེ་དགེ་བའི་ལས་དེ་ནི། སྲེད་པ་འཕེན་པར་བྱེད་པའི་ནི་ཀུན་ཉོན་རགས་པ་ཀུན་ཉོན་རང་ག་བ་གང་ཡིན་ཀྱང་ནི། འོ་དེ་དངོས་དང་རྗེས་སུ་མཐུན་པས་ནི་དེར་ཀུན་ཉོན་བདེན་པར་བཞག་གོ། དེ་ཡིན་པ་ཡིན་ན་ཀུན་ཉོན་བདེན་པར་བཞག་གོ། ཀུན་ཉོན་བདེན་པ་ཡིན་པ་ཡིན་ན་བདེན་པ་བདེན་པ་སྐྱེད་པར་བྱེད་པར་བྱ་དགོས་འདུག་ཨ་ནི། དེ་ག་འདྲ་རེད་ཟེར་ན། གནོད་པའི་བདག་ཉིད་གནོད་པའི་བདག་ཉིད་གཞན་གྱུར་པ། ད་ཀུན་ཉོན་བདེན་པའི་གི་ངེས་ཚིག་དང་འབྲེལ་ནས་ད་སྡུག་བསྔལ་ཀུན་ནས་འབྱུང་བའི་གཞིར་གྱུར་པ་དེ་འདྲ་ཅིག་ལ་ནི་ཀུན་ཉོན་བདེན་པ་ཟེར་བ། ད་ཀུན་ཉོན་བདེན་པ་དབྱེ་བ་དེ་ལ་སྤྱིར་བཏང་གཞན་སྤྱི་གཞུང་དང་དེ་ཚོ་བྱས་ན་ད་ལས་དང་ཉོན་མོངས་མ་གཏོགས་པའི་ཀུན་འབྱུང་གཞན་མེད་པར་རོ་ཅེས་གསུངས་ཡོད་རེད་དེ། ཡིན་ནའི་རང་ལུགས་ལ་དེ་ལས་གཞན་པའི་ཀུན་འབྱུང་བདེན་པ། དེ་ཅི་བཞག་དགོས་རེད་བ། དེ་བཞག་ཡོད་རེད། ངས་དེ་འདྲ་བྲིས་ཡོད། ད་ན་དེ་ལས་གཞན་པའི་ཀུན་འབྱུང་བདེན་པ་དེ་ང་རང་ཚོའི་ཡིག་ཆ་ནས་ནས་དེ་འདྲའི་ཡན་ལག་ཡིན་གྱི་ན་མིག་གཟུགས་ཀྱི་སྐྱེ་མཆེད་ཀྱི་རྟེན་འབྲེལ་དེ། ས་ཁྲིད་དེ་ང་དེ་མི་དགག་གི་འདུག་གསུངས་རེད། ཀུན་འབྱུང་བདེན་པ་ཡིན་ན་ཉོན་མོངས་དང་ལས་ཁོ་རང་ཡིན་ཆ་རེད་ཟེར་ཏེ་མི་དགག་གི་འདུག་རེད་གསུངས་རེད། ཀུན་འབྱུང་བདེན་པ་འོ་ལེགས་བཤད་གསེར་ཕྲེང་ནང་ལས་ཀྱི་ཀུན་འབྱུང་དང་དེ་ཚང་ནས་སྤྱི་གཞུང་ག་ག་དེ་འདྲ་རེད། ཉོན་མོངས་པ། དེ་ག་རེ་ཟེར་ན། ཀུན་འབྱུང་བདེན་པའི་གི་ངེས་ཚིག་དང་འབྲེལ་བའི་སྒོ་ནས་ཀུན་འབྱུང་བ་ཟེར་གྱི་ར། ད་སྡུག་བསྔལ་ཀུན་འབྱུང་བ་ཟེར་ཏེ་ཀུན་ནས་འབྱུང་བ་ཟེར་ཏེ་ལས་དང་ཉོན་མོངས་གཉིས་རེད་ཚོ། ལས་དང་ཉོན་མོངས་གཉིས། འོ་དེ་དེའི་སྒོ་ནས་གསུངས་པ་རེད། ད་དྲི་བ་ཞིག་སྐྱབས་མགོན་དང་དོན་དེ་བཀའ་དྲིན་དྲི་བ་ཞིག་དེ་ཤོག་གྲངས་བྱས་ན་12རེད་ཤག་སྡུག་བསྔལ་བདེན་པའི་ཡིག་ཕྲེང་དང་པོ་སྡུག་བསྔལ་བདེན་པའི་མཚན་ཉིད་ཟེར་ཡ་དེ། སྤྱིར་བཏང་སྡུག་བསྔལ་བདེན་པའི་མཚན་ཉིད་བཞག་དགོས་དུས་རང་རིག་གི་ཡིག་ཆ་ནས་བྱས་པ་ཡིན་ན་ཀུན་ནས་ཉོན་མོངས་ཀྱི་བདེན་པ་གང་ཞིག་ཟག་བཅས་འདུ་བྱེད་ཀྱི་ཆ་བྱས་པ་དང་ཨ་ནི་ཟག་བཅས་འདུ་བྱེད་ཀྱི་ཆ་བྱས་པ་ཟེར་ནས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པའི་མཚན་ཉིད་དེ་བཞག་གི་འདུག་སྤྱིར་བཏང་སྡུག་བསྔལ་བདེན་པ་ལ་ནི་རྒྱུ་ འདོད་དང་ཀུན་འབྱུང་བདེན་པ་ལ་ག་ཚོད། ཀུན་འབྱུང་བདེན་པ་ལ་བརྗོད་འདོད་དང་སྡུག་བསྔལ་བདེན་པ་ལ་ནི་འགྲོ་འདོད་ཟེར་ནས་བཤད་སྟངས་མི་འདྲ་བ་མང་པོ་ཅིག་ཡོང་གི་འདུག་སྟེ། ད་འདི་ཁ་ཐུག་ལ་ནི་དེ་བྱས་ན། དྲི་བ་འདི་ཚོ་དེ་གསེར་ཕྲེང་ནང་ལོགས་ལ་ནི་མདོ་ཀུན་གཉིས་དེ་བྱས་འོ་དུས་ཀུན་འབྱུང་ལ་ནི་སྡུག་བདེན་ཅིག་ཆགས་ཀྱི་རེད། སྡུག་བདེན་ལ་ནི་ཀུན་འབྱུང་ཅིག་ཆགས་ཀྱི་མ་རེད་ཟེར། དཔེར་ན་མ་དག་པའི་གནས་ཀྱི་རྟེན་ལ་སོགས་དེ་ནི་སྡུག་བསྔལ་བདེན་པ་རེད། ཨ་ནི་ཀུན་འབྱུང་བདེན་པ་མ་རེད་ཟེར་ཅིག་གསུངས་ཤིག་འོ་དེ་ག་འདྲ་ཡིན་ནམ་ཟེར་ཏེ་ཁོང་ག་ལ་ལྟ་དགོས་ཡོད་ནམ་ཟེར་ཨ་ནི་གི་འོ་དེ་བཀའ་འདྲི་ཅིག་དང་། ཨ་ནི་རང་རེ་གི་ཡིག་ཆ་ནང་ལོགས་ལ་ཨ་ནི་དེ་བྱས་འོ་དུས་མདོ་ཀུན་གཉིས་ཀྱི་ཆ་མཉམ་ཡིན་པ་དེ་བོད་རྒྱ་ཧྲིལ་འོ་དུས་ཨ་ནི་སྡུག་བསྔལ་བདེན་པའི་སྟེང་དུ་ཆོས་ཉིད་མངོན་སུམ་རྟོགས་ན་ཀུན་འབྱུང་བདེན་པའི་སྟེང་དུ་ཆོས་ཉིད་མངོན་སུམ་རྟོགས་དགོས་རེད་ཟེར་གྱི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་མདོ་ཀུན་གཉིས་ཀྱི་ཆ་མཉམ་རེད་ཟེར་དེ་ཡང་ཨ་ནི་རྣམ་ཤེས་གཉིས་ལྡན་གྱི་ད་ལྟ་དེ་ལ་ཁུངས་གཏུགས་དགོས་འདུག་དེ་ཨ་ནི་ག་འདྲ་ཅིག་ན་དེ་གསལ་བཤད་གནང་དགོས་ན་ཟེར། དེ་ལན་ཕལ་ཆེར་ད་ལྟ་ངས་དེ་བྲིས་བཞག་ཡ་དེ་དོན་དག་གཅིག་པ་རེད། དོན་དག་གཅིག་པ་རེད། དེ་སྤྱིར་བཏང་ངས་མགོ་ལ་བྲིས་ཡོད། མཚན་བྱ་གཅིག་ལ་མཚན་ཉིད་མི་འདྲ་བ་རྣམ་པ་སྣ་ཚོགས་མང་པོ་བཞག་ཆོག་གི་རེད། དཔེར་ན་རྟགས་ཡང་དག་དང་རྟགས་ལྟར་སྣང་གི་མཚན་ཉིད་ལ་འདྲ་མ་མང་པོ་བཞག་ཡ་ཡོད་རེད། ཡིན་ན་ཡང་མཚན་ཉིད་མི་འདྲ་བ་ཟེར་མཁན་དེ་དགག་བྱ་རིགས་མི་འདྲ་བ་དང་དེ་འདྲའི་གི་རྣམ་པ་མི་འདྲ་བ་བཞག་ཡ་ཡོད་མཁན་དེ་བཞག་ཡ་ཡོད་མ་རེད། དེ་བཞག་ཡ་མེད་པ་དེ། རྒྱལ་ཚབ་རྗེ་གི་རྣམ་འགྲེལ་ཐར་ལམ་གསལ་བྱེད་ལེའུ་2པའི་མགོ་ལ་དེ་འདྲ་བྱས་ནས་བཀག་ཡོད་རེད། འོ། དེ་འདྲ་བྱས་ནས་གསལ་པོ་ཅིག་བྲིས་ཡོད་དེ། འགྲོ་བ་དང་པོ་དེ། སྡུག་བསྔལ་ལ་ནི་ཀུན་འབྱུང་ལ་ནི་སྡུག་བསྔལ་ཅིག་ཆགས་ཀྱི་རེད། སྡུག་བསྔལ་ལ་ནི་ཀུན་འབྱུང་ཅིག་ཆགས་ཀྱི་མ་རེད་ཟེར། དཔེར་ན་མ་དག་ སྡུག་བསྔལ་ལ་ད་དེ་ཡོད་པ་ནས་ལྟོས་ས་དེ་སྤྱིར་བཏང་ངས་ད་གིན་སྤྱིར་བཏང་ད་གིན་གོང་དུ་ཞུས་ཡིན་གཅིག་པ་རེད། རྣམ་པ་གཏན་ལ་དབབ་པའི་བསྡུ་བ་ནང་དེ་ནང་བཞིན་ཡོད་རེད། འཕགས་པ་ཐོགས་མེད་ཀྱིས་མཛད་པའི་རྣམ་པ་གཏན་ལ་དབབ་པའི་བསྡུ་བ་ནང་ལ་དེ་ལེགས་བཤད་གསེར་ཕྲེང་གི་ད་གིན་སྡུག་ཀུན་གཉིས་ཡིན་ཆ་མཉམ་མེད་པའི་སྒྲུབ་བྱེད་དེ་ཁུངས་གཏུགས་ས་འདྲ་པོ་དེ་འཕགས་པ་ཐོགས་མེད་ཀྱི་གཞུང་རྣམ་པ་གཏན་ལ་དབབ་པའི་བསྡུ་བ་རེད་ཤག་དེ་ནང་ནས་དེ་འདྲ་བྱས་ནས་ཁ་གསལ་པོ་འདུག་ཅེས་ངས་དེ་ནས་བྲིས་ཡོད། འོ་དེའི་དགོངས་དོན་གཙོ་བོ་དེ་ག་རེ་ཡིན་ནམ་ཟེར་ན། རྣམ་པ་གཏན་ལ་དབབ་པའི་སྐབས་སུ་ལྟར་ན་སྡུག་བསྔལ་ལ་ཀུན་འབྱུང་ཆགས་པ་རེད། དཔེར་ན་མ་དག་པའི་གནས་ཀྱི་རྟེན་ལ་སོགས་པ་དེ་སྡུག་བསྔལ་བདེན་པ་རེད། ཡིན་ནའི་ཀུན་འབྱུང་བདེན་པ་མ་རེད་ཟེར་ནས་རྣམ་པ་གཏན་ལ་དབབ་པའི་བསྡུ་བ་སྐབས་སུ་དེ་གསུང་ཡ་དེ་དགོངས་དོན་གཙོ་བོ་དེ་ག་རེ་ཡིན་ནམ་ཟེར། སྡུག་བསྔལ་བདེན་པ་ཟེར་ཡ་དེ་སྤྱིར་བཏང་འབྲས་བུའི་ཆ་དེ་རེད། མ་དག་པའི་སྣོད་ཀྱི་འཇིག་རྟེན་དེ་ཚོ་ལས་དང་ཉོན་མོངས་གཉིས་ཀྱི་རྣམ་པར་སྨིན་པའི་རྣམ་སྨིན་འབྲས་བུའི་ཆ་དེ་རེད་བ། དེ་སོང་ཙང་སྡུག་བསྔལ་གྱི་བདེན་པ་ཡིན། ཀུན་འབྱུང་གི་བདེན་པ་མ་རེད་ཟེར་ཏེ། འོ་དེ་རེད་ད་དེ། ད་ལྟ་དེ་ཤོག་གྲངས་བྱས་ནས་བརྒྱད་རེད་ཆ་ཡིན་པ་བྱས་པ། དེ་བཞིན་དུ་དབྱེ་གཞི་དུ་སོང་། དེ་དབྱེ་གཞི་ད་འཕགས་པའི་བདེན་པ་བཞི་དུ་བྱས་ནས་དེ་ལ་ནི་བླང་དོར་གྱི་ཆོས་གཉིས་སུ་བྱས་ནས་ཉོན་མོངས་ཕྱོགས་ཀྱི་ཆོས་དེ་ལ་ལྡོག་པ་གཉིས་དང་། ཨ་ནི་རྣམ་བྱང་ཕྱོགས་ཀྱི་ཆོས་དེ་ལ་ལམ་སྣང་གཉིས་སུ་བྱས་ནས་དེ་ཡིན་དུས་ཙམ་པ་ནི་བླང་དོར་གྱི་གནས་གཉིས་པོ་དེ་ཨ་ནི་བླང་དོར་གཉིས་པོ་དེ་འགལ་བ་ཡིན་པ་མེད་ཟེར་ནས་ད་ལྟ་དེ། འོ་ཟེར་ག་ཟེར་ནས་ལམ་བདེན་དེ་ལ་ནི། ཟག་མེད་ཡིན་པ་རེད། ཟག་མེད་ལམ་གྱི་བདེན་པའོ་ཟེར་འདུག་འོ་ནི་དེ་ལ་ག་ཟེར་ནས་ལམ་བདེན་དེ་ལ་ཟག་མེད་ཡིན་དགོས་ན། ཨ་ནི་ད་ལྟ་ཆོས་སེམས་པ་ལས་ལྡོག་པ་ཆོས་ཅན། མཚན་གཞི་ཡིད་ཀྱི་རྣམ་ཤེས་དེ་ཨ་ནི་ཟག་མེད་ཡིན་ན་ཟག་བཅས་ཡིན་ན་གང་ཡིན་ན་ཟེར་ནས་ཅིག་ཞུས། འཕགས་པའི་བདེན་པ་དབྱེ་གཞི་དུ་བྱས་ནས་ད་ལྟ་བླང་དོར་གྱི་གནས། བླང་དོར་གྱི་གནས་ཟེར་ནས་འོ་དེ། བླང་དོར་ཕྱོགས་ཀྱི། དོར་བྱའི་ཕྱོགས་དང་བླང་བྱའི་ཕྱོགས་གཉིས་འགལ་བ་མ་ཡིན་ཡང་། བླང་དོར་གཉིས་དེ་འགལ་བ་རེད། བླང་བྱ་དང་དོར་བྱ་གཉིས་འགལ་བ་རེད། བླང་བྱའི་ཕྱོགས་དང་དོར་བྱའི་ཕྱོགས་གཉིས་འགལ་བ་མ་ཡིན། དེ་ལ་གོ་བ་རེད་བ། ཨ་ནི་དེ་ག་ཟེར་ན་ད་ལྟ་གསེར་ཕྲེང་ནང་དུ་རྗེས་ཐོབ་ཀྱི་ལམ་བདེན་དང་སྡུག་བདེན་མི་འགལ་ཟེར་ནས་ཅིག་གསུངས་བཞག་དེ་ལ་ནི་རྗེས་ཐོབ་ཀྱི་ལམ་བདེན་དེ་ག་ཟེར་ན་བླང་བྱ་དང་སྡུག་བདེན་དེ་དོར་བྱ་དུ་བཞག་གི་ཡོད་ནི་མེད། དོར་བྱ་ཕྱོགས་ཟེར། དོར་བྱ་ཕྱོགས་དེ་མི་འགལ་ཟེར་ཡ་དེ་ཅི་ལྟར་འདི་ངས་དེ་ནས་བྲིས་ཡོད། སྡུག་བསྔལ་གྱི་བདེན་པ་ལ་དགོངས་པ་མ་རེད། སྡུག་བསྔལ་ལ་དགོངས་པ་རེད། རྗེས་ཐོབ་ཀྱི་སྡུག་བདེན་དང་ལམ་བདེན་མི་འགལ་ལོ་ཟེར་ཡ་དེ་སྡུག་བསྔལ་ལ་དགོངས་པ་རེད། སྡུག་བསྔལ་ཟེར་ཡ་དེ་ང་རང་ཚོ་ཡིག་ཆ་ནང་འཕགས་པའི་རྒྱུད་ཀྱི་སྡུག་འཁོར་བ་ལ་ཡིད་འབྱུང་བའི་ཡིད་འབྱུང་སྡུག་བསྔལ་རེད་ཟེར་གྱི་རེད་བ། དེ་རེད། དེའི་ཡིད་འབྱུང་དེ་ཡང་། སྡུག་བསྔལ་བ་ཟེར་ཡ་དེ་ཡང་ང་རང་ཚོ་ལ་རང་རང་ལ་གནོད་པའི་བདག་ཉིད་དེ་རིགས་མེད་པ་ཅིག་གོ། གནོད་པའི་བདག་ཉིད་མེད་པའི་རྒྱུ་མཚན་ག་རེ་ཟེར་གོ། སྔོན་ཆད་ཀྱི་ཟག་བཅས་སྔོན་ཆད་ཀྱི་མི་དགེ་བ་དང་སྔོན་ཆད་ཀྱི་ལས་མ་ངེས་པ་དེ་ཚོ་ལ་འཇུག་པའི་དབང་གིས་འཇུག་པ་སྐྱེས་ནས་འཇུག་པ་སྐྱེས་ནས་དེ་ཡིད་དེ་ནས་དེ་དང་མཚུངས་ལྡན་དུ་སོང་བ་ཙམ་གྱིས་རེད་ཟེར་འདི་འདྲ་ཅིག་ནས་ངས་འདི་ནས་བྲིས་ཡོད། དྲི་བ་གཞན་པ་ཡོད། དེ་མིན་ན་གཞན་པ་ཡོད་པས། བའི་གུས་ཕྱག་དངོས་སུ་བླངས་མེད་པ་ནས་དྲི་བ་ཆུང་ཆུང་ཅིག་ཕུལ་ཆོག་ཅིག་འདི་ཤོག་གྲངས་བྱས་ན་ཤོག་གྲངས་12་རེད་ཤག་12་ནང་ལ་སྡུག་བསྔལ་བདེན་པའི་མཚན་ཉིད་ཁ་ཐོག་ལ། རང་རྒྱུ་ཉོན་མོངས་པ་ལས་བྱུང་བའི་གནོད་པའི་བདག་ཉིད་དུ་འཕགས་པས་གཟིགས་པའི་ཁྱད་པར་གྱུར་པ་དེའོ་གསུངས་ཤག་སྡུག་བསྔལ་བདེན་པའི་མཚན་ཉིད་དེ་ལ། འདི་འདྲ་ཡིན་པ་ཡིན་ན། གནོད་པའི་བདག་ཉིད་དུ་ད་འཕགས་པས་གཟིགས་དགོས་ཀྱི་འདུག་ཨ་ནི་འཕགས་པས་གནོད་པའི་བདག་ཉིད་དུ་གཟིགས་པ་ཡིན་ན། ཨ་ནི་སྡུག་བསྔལ་བདེན་པ་དེ་རྗེས་ཐོབ་ཀྱི་གང་ཟག་དེ་ལ་གནོད་དགོས་ཀྱི་འདུག་དེ་ དེ་གནོད་པ་ཡིན་ན་ཨ་ནི་དཔེར་ན་ང་རང་ཚོ་ག་ས་ངེས་པའི་རྒྱུན་ཞུགས་སྲིད་པ་ལན་བདུན་པ་ཁོ་རང་སྡུག་བདེན་ཡིན་གསུངས་པ་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་ནི་ངེས་པའི་རྒྱུན་ཞུགས་སྲིད་པ་ལན་བདུན་པ་ཁོ་རང་གིས་ཁོ་རང་ལ་ནི་འོ་ག་འདྲས་གནོད་ཀྱི་ཡོད་ན་འོ་དེ་ཅིག་གསལ་བཤད་ཅིག་གནང་རོགས་ཞུ། ད་དེ་གནོད་པའི་བདག་ཉིད་ཡིན་དགོས་ཟེར་ད་གིན་དུ་ཞུ་ས་ཡིན། སྤྱིར་བཏང་ནས་ངེས་པའི་རྒྱུན་ཞུགས་སྲིད་པ་ལན་བདུན་པ་ཁོ་རང་ནས་ལས་ཉོན་གཉིས་ཀྱིས་བསྐྱེད་པ་ཡིན་གསུངས། ད་ལས་ཉོན་གཉིས་ཀྱིས་བསྐྱེད་ཕྱིན་ཆད་དེ་ལ་ང་རང་ཚོའི་ཕར་ཕྱིན་སྐབས་བཞི་པ་གི་བྱེད་ལས་མཐའ་དེ་ལ་ཡོད་རེད་བ། ལས་ཉོན་གཉིས་ཀྱིས་བསྐྱེད་པ་ཡིན་གསུངས། ད་ལས་ཉོན་གཉིས་ཀྱིས་ངེས་པར་འཆི་དགོས་རེད། ངེས་པར་འཆི་དགོས་རེད་ཟེར། འཆི་དགོས་པའི་རྒྱུ་མཚན་ག་རེ་ཟེར་ན་རང་ཉིད་འཆི་འཇིག་པ་དེ་ཕྱིས་འབྱུང་གི་རྒྱུ་རྐྱེན་གཞན་ལ་མ་ལྟོས་པའི་དངོས་པོ་ཡིན་པའི་ཕྱིར་ལ་ཡོད་པ། དེ་སོང་ཙང་ངེས་པའི་རྒྱུན་ཞུགས་སྲིད་པ་ལན་བདུན་པ་ཁོ་རང་འཕགས་པ་ཡིན་ན་ཡང་གང་ཟག་ཁོ་རང་ཕུང་པོ་དང་དེ་ཚོ་གང་ག་ཅིག་དེ་ལ་ལས་ཉོན་གཉིས་ཀྱིས་བསྐྱེད་བཞག་པའི་ལས་ཉོན་གཉིས་ཀྱིས་བསྐྱེད་ཚར་ཙང་རང་དབང་མེད་པར་བྱས་ནས་ཐ་མ་མཐར་འཆི་དུས་ཡང་ལས་ཉོན་གཉིས་ཀྱིས་འཆི་དགོས་ཡ་དེ་ཅི་ད་རང་ལ་གནོད་པའི་ཕུགས་སུ་གནོད་པའི་བདག་ཉིད་རོ། འོ་དེ་ཅི། དྲི་བ་ཐུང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 ་། ཆོས་གྲངས་དེ་23་གྱི་འོག་ལ་ཚེ་ཕྲེང་ནང་དུ་ལན། དུ་ལན་ལ་ཀུན་ནས་ཀུན་ནས་ལ་ཀུན་ནས་ད་ཚེ་ཕྲེང་ནང་དུ་ལ་ཟག་བཅས་མཚན་ཉིད་པ་གང་ཡིན་པ་དེ་ཐམས་ཅད་སྡུག་བསྔལ་ཡིན། དེ་རང་ལུགས་ཀྱི་ས་བདུན་པའི་རྗེས་ཀྱི་གང་ཟག་གི་བདག་མེད་དེ། འདི་འདྲའི་གསུང་ཚུལ་བྱས་ན་གསུང་ཚུལ་སེམས་ཁྲིད་ན་ཞེས་བྱས་ན་དེ་ལ་དོན་ལྡན་འགྲོ་བྱ་རེད། དེ་མི་བྱ་དེ་ག་རེ་ཟེར་དྲི་བ་ཅིག་གཅིག་ལ་ངེས་པའི་རྒྱུན་ཞུགས་སྲིད་པ་ལན་བདུན་ཡིན་གྱི་སེམས་ཅན་གྱི་རྣམ་ཤེས་དེ་རང་ལུགས་བྱས་ན་ད་ཟག་མེད་ཡིན། གང་ཟག་དེ་སྡུག་བསྔལ་ཡིན་ཀྱང་སེམས་ཅན་གྱི་རྣམ་ཤེས་དེ་ཟག་མེད་ཡིན་ཟེར། དེ་སེམས་ཅན་རྣམས་ཀྱི་རྗེས་ཐོབ་ཀྱི་སྡུག་བདེན་ལ་མ་ལྡན་མི་འགལ་ཟེར་ཏེ་འདི་འདྲའི་དྲི་བ་དེ་ལ་དོགས་ཏེ་ཅིག་གསུངས་གསུངས་ཤིག་དེ་ལས་ངེས་པའི་རྒྱུན་ཞུགས་སྲིད་པ་ལན་བདུན་པ་ཡི་རྒྱུད་ཀྱི་ད་མཚན་གཞི་ཡིད་ཀྱི་རྣམ་ཤེས། དེ་ལ་གང་ཟག་སྡུག་བདེན་ཡིན་ཡང་དེ་ཡི་གང་ཟག་ཡིན་ན་སྡུག་བདེན་ཡིན་པས་མ་ཁྱབ་ཟེར་དེ་བཞག་རེད་བ། དེ་བཞག་ཡ་དེ་ག་ཟེར་ན་ཁོ་ཅི་ལམ་སྡུག་བདེན་མ་ཡིན་ཏེ་ཟག་མེད་ཡིན་པའི་ཕྱིར་ཟག་མེད་ལམ་གྱི་བདེན་པའོ་ཟེར་ན་དེ་འདྲ་བྱས་ནས་ནི་མཛོད་རྩ་བ་དང་དེ་ཚོ་ལ་ཁུངས་གཏུགས་ནས་དེ་འདྲ་ཅིག་གསུང་གི་ཡོད་རེད་བ། དེ་འདྲ་སོང་ཙང་འཕགས་པའི་ལམ་གྱི་བདེན་པའི་རང་བཞིན་དེ་ད་ལྟ་དེ་ངས་དེ་འདྲ་བྲིས་ཡོད། སྡུག་བསྔལ་ཟེར་ཡོད་དེ་རང་རྒྱུད་ལྡན་གྱི་གང་ཟག་འཁོར་བར་འཁྲིད་པར་བྱེད་པའི་གནས་དེ་གཞི་དེ་རྩ་བ་ཉིད་ནས་མ་རེད། རང་རྒྱུད་ལྡན་གྱི་གང་ཟག་གི་རྒྱུད་ཀྱི་འཁོར་བ་སྲིད་པ་དེ་གཅོད་རྒྱུ་རེད། འོ་དེ་འདྲ་བྱས་ནས་སྤྱི་གཞུང་དུ་དེ་འདྲ་ཅིག་གསུངས་ཡོད་རེད་བ། དེ་ནང་བཞིན་བྱས་ནས་ཀུན་གྱི་ཡིད་ཀྱི་རྣམ་ཤེས་དེ་ལྟར་ལམ་བདེན་གྱི་ངོ་བོ་སོང་ཙང་གང་རང་རྒྱུད་ལྡན་གྱི་གང་ཟག་འཁོར་བའི་གནས་ལ་འཁྲིད་པ་དང་རང་ཕུགས་ལ་རང་ལ་གནོད་པ་དང་དེ་རྩ་བ་ཉིད་ནས་ཕུགས་སུ་རང་ལ་ཕན་འདོགས་པ་བྱས་ཕུགས་སུ་རང་ཉིད་གཏན་དུ་བདེ་བའི་ས་ལ་འཁྲིད་པར་བྱེད་ཀྱི་ཆོས་དེ་སོང་ཙང་དེ་ཟེར་གྱི་ང་ཚོ་སྡུག་བདེན་མ་རེད། དེ་ནས་རྗེས་ཐོབ་དེ་ལམ་བདེན་དེ་ཚོ་ད་གིན་ཞུས་ཚར་ཡིན་པ། ཟག་བཅས་མཚན་ཉིད་པ་གང་ཡིན་པ་དེ་ཐམས་ཅད་སྡུག་བདེན་ཡིན་ནོ། དེ་ཟག་བཅས་མཚན་ཉིད་པ་གང་ཡིན་པ་དེ་སྡུག་བདེན་ཡིན་ན། ས་བདུན་པའི་རྗེས་ཀྱི་གང་ཟག་གི་བདག་འཛིན་དེ་ཟག་བཅས་མཚན་ཉིད་པ་ཆགས་ཀྱི་རེད། ཟག་བཅས་མཚན་ཉིད་པ་ཟེར་ཡ་དེ། ཟག་བཅས་མཚན་ཉིད་པ་ཟེར་ཡ་དེ་ང་རང་ཚོའི་ནམ་རྒྱུན་གྱི་སྤྱིར་བཏང་ཟག་བཅས་ལ་བཞག་སྟངས་མང་པོ་ཡོད་རེད། སྐབས་དེར་ཟག་བཅས་ཟེར་དེ་བདེན་བཞི་གི་སྐབས་སུ་ཟག་བཅས་ཟེར་ཡ་དེ་ལས་དང་ཉོན་མོངས་གཉིས་ཀྱི་རང་དབང་མེད་པར་འབྱུང་བ་དེ་འདྲའི་ཅིག་ལ་ཟག་བཅས་ཟེར་བ་དང་ཟག་པ་དང་བཅས་པ་ཟེར་ཡ་དེ་ལས་ཉོན་གཉིས་ཀྱི། འཁོར་བའི་རྩ་བར་གྱུར་པའི་ད་ཟག་པ། ཉོན་མོངས་པའི་ཀུན་འབྱུང་བདེན་པ་དེ་ལ་ཟག་པ་བཞག་ནས་དེ་དང་བཅས་པ་དེ་ལ་ཟེར་བ་དང་། དེ་འདྲ་གི་ཟག་བཅས་ཐམས་ཅད་སྡུག་བསྔལ་ཡིན་ཟེར། འོང་དུ་ཡོད། འདི་དབང་གཅིག་གསུང་དགོས་ར། ཨ་ནི་ཚིག་ག་སོང་ན་སྒྲིབ་པ་ཡིན་ན་གློ་བུར་བ་ཡིན་པས་ཁྱབ་པ་དེ་གཅིག་གསུང་དགོས་ར། སྒྲིབ་པ་གློ་བུར་བ། འོ་དེ་ལྷན་སྐྱེས་འདི་ལ་ཐོག་མ་མེད་པ་ནས་འོང་བ་དང་ལས་རྒྱུ་འདི་ལ་ནི་གློ་བུར་བ་གསུང་ན་དེ་ལ་འགྲིག་རེད། གློ་བུར་གློ་བུར་ཟེར་དེ་གློ་བུར་འཕྲལ་རྐྱེན་གྱིས་བྱུང་བ་ཟེར་བ་དང་ཉོན་མོངས་ཟེར་ཤེས་པ་ཟེར་མཁན་དེ་རྐྱེན་དང་མ་འཕྲད་ན་ཤེས་པ་སྐྱེ་གི་མ་རེད་བ། ཤེས་པ་སྐྱེ་གི་མ་རེད། དེ་སོང་ཙང་ལྷན་སྐྱེས་ཟེར་དེ་སྤྱིར་བཏང་ནས་ཐོག་མ་མེད་པ་ནས་གཅིག་ནས་གཅིག་ཏུ་བརྒྱུད་དུ་འོང་བ་ཟེར། ཐོག་མ་མེད་པ་ཟེར་དེ་སྤྱིར་བཏང་ཐོག་མ་ཟེར་དེ་སྤྱིར་བཏང་ང་ཚོ་ཡི་ལྷན་སྐྱེས་ཟེར་དེ་སྤྱིར་བཏང་རྒྱུ་མཚན་གྲུབ་མཐའི་དབང་གིས་མ་བསླད་པར། རྒྱུ་མཚན་ལ་བསམ་ཤེས་ན་རེད། གྲུབ་མཐའ་ལ་ཞུགས་ན་རེད། དེ་རིགས་ཀྱི་གང་ལ་ཡང་ནི་ལྟོས་མ་དགོས་པ་ཅིག་ཡོད་པ་ཡིན་སོང་ཙང་ད་ཐོག་མ་མེད་པར་འོངས་པ་ཟེར། འདི་ཟེར་གྱི་ཡོད་རེད་མ་གཏོགས་ནི་ཐོག་མ་མེད་པ་ནས་ནི་སེམས་ཀྱི་རང་བཞིན་གསལ་བའི་ངོ་བོར་གྲུབ་པ་ཙམ་གྱིས་ཁོ་མ་རིག་པ་དེ་འདྲ་ཡོད་རེད་ཟེར་དེ་འདྲའི་སྐད་ཆ་མ་རེད་བ། ད་གློ་བུར་ཟེར་དེ་གློ་བུར་གློ་བུར་ལ་ཤེས་པ་ཟེར་མཁན་དེ་འཕྲལ་གྱི་རྐྱེན་ལ་བརྟེན་ནས་སྐྱེ་དགོས་ཀྱི་ཡོད་སོང་ཙང་འཕྲལ་རྐྱེན་དང་འཕྲད་ནས་སྐྱེ་ཡོང་གི་ཡོད་སོང་ཙང་ད་གློ་བུར་བ་ཟེར་གྱི། ཡོད་རེད་ལ། ད་སེམས་རང་བཞིན་གྱིས་འོད་གསལ་བ་བྱས་ཏེ། ཨ་ནི་སྒྲིབ་པ་གློ་བུར་བ་མ་ཞུགས་པའི་གནས་སྐབས་ཀྱི་སེམས་དང་། ཨ་ནི་སྒྲིབ་པ་གློ་བུར་བ་ཞུགས་ནས། བདག་པའི་སེམས་ཉིད་ལ་ནི་ཞེན་པ་ཡོད་རེད། ཁོ་གཉིས་གཅིག་པ་གཅིག་རེད། སེམས་རང་བཞིན་འོད་གསལ་བ་བྱས་ཏེ། གང་ཟག་སེམས་རང་བཞིན་གྱིས་འོད་གསལ་བ་ཞེས་པ། ལན་དེ་ལ་གང་ཞིག་བྱ། ད་དེ་བདེན་བཞི་ལན་གསུམ་དུ་བཟླས་ཤིང་རྣམ་པ་བཅུ་གཉིས་སུ་བསྐོར་བ་ཟེར་ཞུ་སྟངས་བརྒྱད་པ། ལན་གསུམ་དུ་བཟླས་ཤིང་རྣམ་པ་བཅུ་གཉིས་སུ་བསྐོར་བ་ཟེར་ན། ག་ཟེར་ན་རྣམ་པ་12་སུ་བསྐོར་ནས་ག་ཟེར་ན། དེ་ལ་ང་རང་ཚོ་སྤྱི་མཐུན་གྱི་རང་གི་རྣམ་པ་12་ནང་ལ་རིགས་སེམས་དང་པོ་དེ་ཨ་ནི། རིག་པ་སྒྱུ་མ་གཉིས་མཐོང་བ་ཞེན་པ་སྒོམ་ལམ་བློ་མེད་ན། འདས་པ་དང་མ་འདས་པ་དེའི་ཚེ་ན་རྣམ་པ་12་ནི་རིགས་སེམས་དང་པོ་དེ་ལ་ག་རེ་བཞག་དགོས། རིག་པ་དེ་སྒྱུ་མ་གཉིས་མཐོང་བ་ཞེན་པ་སྒོམ་ལམ་བློ་མེད་ན་བཞག་དགོས། ཨ་ནི་རྒྱལ་བ་མཛད་བྱ་བ་ཡིན་ན་འདས་པ་དང་པོའི་ཚེ་རིགས་སེམས་དང་པོ་དེ་མཐོང་ལམ་སྒོམ་རག་དགོས་རེད། འདས་པ་གཉིས་པའི་ཚེ་རིགས་སེམས་དང་པོ་དེ་ཨ་ནི་སྒོམ་ལམ་སྒོམ་རག་དགོས་རེད། འདས་པ་གསུམ་པའི་ཚེ་རིགས་སེམས་དང་པོ་དེ་ཨ་ནི་མི་ལམ་སྒོམ་རག་དགོས་རེད། འོ་དེའི་རྒྱབ་ལ་སོང་རེད་ཨང་ན། འདས་པ་དང་པོ་ཟེར་ད་དེ་ལྟར་བྱེ་བྲག་སྨྲ་བའི་འདོད་པ་རེད། བྱེ་བྲག་སྨྲ་བའི་འདོད་པ་ལ་མིག་མཐོང་ལམ་དང་རིག་པ་སྦྱོར་ལམ། རིག་པ་སྦྱོར་ལམ་མིག་མཐོང་ལམ་ཟེར་དེ་ཟེར་གྱི་རེད་བ། དེ་ག་ཟེར་ན་ཁོ་བདེན་བཞི་ཡིད་ལ་བྱེད་པ་དེའི་ཚེ་བདེན་བཞི་གསུངས་པ་ལ་བརྟེན་ནས་རང་ཉིད་ཀྱིས་ཡིད་ལ་བྱེད་པ་དེའི་ཚེ་ན་རང་ཉིད་ཀྱི་རྒྱུད་ལ་བདེན་བཞིའི་གོ་བ་ཆགས་སྟངས་ཀྱི་དབང་དུ་བྱས་ན་དང་པོ་སྡུག་བསྔལ་གྱི་བདེན་བཞི་གི་རང་བཞིན་དེ་བདེན་བཞིའི་ངོ་བོ་དེ་རིག་པ་ཟེར་དེ། སྦྱོར་ལམ་སྐབས་སུ་བདེན་བཞིའི་ཚུལ་གྱིས་རིག་ཡོང་གི་རེད་བ། དེ་ནས་ནི་མིག་མཐོང་ལམ་སུ་མིག་གིས་གཟུགས་མཐོང་བ་ནང་བཞིན་གྱི་དེ་སྡུག་བསྔལ་གྱི་རང་བཞིན་བདེན་བཞི་གི་རང་བཞིན་དེ་མངོན་སུམ་དུ་མཐོང་ཡོང་གི་རེད། འོ་དེ་རེད་ཟེར་གི་རེད། དེ་ནི་སློབ་མི་སློབ་ལམ་ཟེར་ན་སློབ་ལ་ན་ད་སུ་སློབ་མི་སློབ་ལམ་ཟེར་ར་བ་ཟེར་སློབ་མི་སློབ་ལམ་ཟེར་དེ་བློ་ཡི་ཡུལ་དུ་བྱས་ནས་ད་བློ་དང་བདེན་བཞི་གི་རང་བཞིན་དེ། བདག་མེད་པ་དང་དེ་ཚོའི་ནང་ན་དབྱེར་མེད་དུ་འདྲེས་འགྲོ་ངེས་ཏེ་དེ་འདྲ་བྱས་ནས་ཆགས་དགོས་པ་རེད། དེ་སོང་ཙང་མི་སློབ་ལམ། ཡ་དེ་དེ་ཞུ་གི་ཡིན་ད་ནི་སྤྱི་དོན་དག་གི་རྒྱལ་དབང་མཛད་ནས་ག་རེ་གསུངས་ཟེར་ན་སྤྱི་དོན་ནང་དུ་རིག་པ་ཟེར་ཡ་དེ་སྒྱུ་མ་རེད། རྒྱལ་དབང་མཛད་ཀྱི་རིག་པ་ཟེར་ཡ་དེ་འདས་པ་དང་པོའི་ཚེ་རིག་པ་ཟེར་ཡ་དེ་མཐོང་ལམ་སྒོམ་རག་དགོས། འདས་པ་གཉིས་པའི་ཚེ་རིག་པ་ཟེར་ཡ་དེ་སྒོམ་ལམ་སྒོམ་རག་དགོས། དེ་མ་རེད། རིག་པ་དང་པོའི་སྐབས་སུ་འདས་པ་དང་པོའི་ཆོས་འཁོར་ཟེར་གྱི་རེད། རྟོགས་པའི་ཆོས་འཁོར། རིག་པ་སྦྱོར་ལམ་ཟེར་དེ་རིག་པ་སྦྱོར་ལམ་ལ་བཞག་པ་ཡིན་ན་སྦྱོར་ལམ་རྟོགས་པའི་ཆོས་འཁོར་དུ་འདོད་དགོས་མ་རེད། དེ་སོང་ཙང་ནས། འདས་པ་དང་པོའི་གི་རྟོགས་པའི་ཆོས་འཁོར་ཅིག་བཞག་དགོས་རེད། དེ་མཐོང་ལམ་མ་གཏོགས་བྱེ་བྲག་སྨྲ་བའི་གི་དེ་འདྲ་འདོད་ཀྱི་མ་རེད་བ། རྟོགས་པའི་ཆོས་འཁོར་དུ་འདོད་དགོས་མ་རེད་དེ་ཟེར་གྱི་རེད། ཨ་ནི་དྲི་བ་གཅིག་ད་ནི་ཤོག་གྲངས་13་ནང་ག་རེ་ཟེར་ན་ཨ་ནི་སྡུག་བསྔལ་བརྒྱད་དེ་གསུངས་པའི་དུས་ག་རེ་ཟེར་ན་ཨ་ནི་རྒྱས་པའི་སྡུག་བསྔལ་དང་ཨ་ནི་ད་ཆེ་བའི་སྡུག་བསྔལ་དེ་གསུངས་ག་རེ་ཟེར་ན་སྡུག་བསྔལ་གྱི་སྡུག་བསྔལ་བརྒྱད་རེད་གསུངས། དེ་གསུངས་ཡོང་དུས་རྒྱས་པའི་སྡུག་བསྔལ་དང་ཆེ་བའི་སྡུག་བསྔལ་དེ་ཚོ་གཟུགས་མེད་དང་བཅས་བསམ་གཏན་བཞི་པ་ཡན་ཆད་དུ་ཡོད་པ་རེད། ཡོད་པ་ཡིན་ན་ཡང་ཁོ་སྡུག་བསྔལ་གྱི་སྡུག་བསྔལ་རགས་པ་ཡིན་ན་བསམ་གཏན་བཞི་པ་ཡན་ཆད་མེད་པར་འགྱུར་གྱི་འདུག་མཛེས་པའི་ཁང་ཟེར་ཡོང་གསུངས་ཡོང་དུས་སྡུག་བསྔལ་གྱི་སྡུག་བསྔལ་དེ་འདོད་པ་ལ་ཁྱབ་པ་རེད། བསམ་གཏན་གསུམ་པ་ཡན་ཆད་ལ་ཁྱབ་པ་འདི་ཡི་སྡུག་བསྔལ་དང་རྒྱུའི་སྡུག་བསྔལ་ཁྱབ་པ་རེད། བཞི་པ་ཡན་ཆད་ལ་ཁྱབ་པ་འདིའི་སྡུག་བསྔལ་མ་གཏོགས་རིགས་པ་ཡོད་མ་རེད་གསུངས། བྱས་ཙང་དེ་ལྕི་བའི་སྡུག་བསྔལ་དང་བཅས་རྒྱས་པའི་སྡུག་བསྔལ་དེ་ཚོ་སྡུག་བསྔལ་གྱི་སྡུག་བསྔལ་རགས་པ་ཡིན་ན་གཟུགས་མེད་དང་བསམ་གཏན་བཞི་པ་དེ་ཚོའི་རྒྱུད་ལ་ལྕི་བའི་སྡུག་བསྔལ་དང་རྒྱས་པའི་སྡུག་བསྔལ་ཡོད་རེད་ཡོད་མ་རེད། ཡིན་ན་རུང་དུ་ཐུག་གི་ཡིན། དེ་མ་རེད། ལྕི་བའི་སྡུག་བསྔལ་ནི་ལྔ་གཅིག་ཏུ་བ་སོ། ལྕི་བའི་སྡུག་བསྔལ་སྡུག་བསྔལ་གྱི་ལྕི་བའི་ལྕི་བ་དེ་ལ་བཞག་ལྕི་བའི་སྡུག་བསྔལ་ནི་ངས་དེ་ནི་འོག་ལ་བྲིས་ཡོད། སྔར་གྱི་སྡུག་པ། སྔར་གྱི་སྡུག་པའི་སྡུག་བསྔལ་དེ་ལ་བཞག་གི་རེད། དེ་ལྟ་བུའི་སྡུག་བསྔལ་དེ་བསམ་གཏན་གཉིས་པ་ཡན་ཆད་དུ་ཡོད་མ་རེད། བསམ་གཏན་གཉིས་པ་གང་གོ་གོ་ལ་ནི་དེ་ཡོད་མ་རེད་པ་ས། སྡུག་བསྔལ་གྱི་སྡུག་བསྔལ་དེ་ཡོད་མ་རེད། ཡང་ད་ཅི་ཡང་མ་ཟད། ལས་ཉོན་གྱི་ཕུང་པོ་གཉིས་ཀྱི་ཆ་བྱས་པ། དེ་ཡང་ལན་གང་ལ་ད་རྒྱལ་མི་དགེ་མི་བཅུ་རེད། དཔེར་ན་མི་ལ་ཅི་ཡང་འདྲ། ཨ་ནི་དེ་ག་རང་ནི་སྲིད་ཀྱང་དེ་ནས་བྱུང་འདུག་ཟག་བཅས་ཀྱི་ཡང་ནི་དགེ་བ་དང་མི་དགེ་བ་ཟེར། དགེ་བ་དང་མི་དགེ་བ་མི་འདྲ་བ་དང་ཟག་བཅས་ཀྱི་སྡུག་བསྔལ་དང་དགེ་བ་སྡུག་བསྔལ་དང་དགེ་བ་མི་འདྲ་བ་ཟེར་ནས་མ་བྱས་ཟེར་ཡ་དེ་ག་རེད། ལ་སོགས་རེད། ད་ལྟ་དེ་དོགས་གཅོད་ཙམ་རེད་བ། དེ་ལྟ་བུའི་དེ་ནི་སྡུག་བསྔལ་ཡིན་པ་དང་ཟག་བཅས་ཀྱི་དགེ་བ་དེ་སྡུག་བསྔལ་ཡིན་ན་རང་ཉིད་ཕན་ཆད་དེ་ཟག་བཅས་དགེ་བའི་ལས་རེད། དགེ་བའི་ལས་དེ་དགེ་བ་མ་ཡིན་པ་དང་དེ་འདྲ་ཆགས་འགྲོ་གི་རེད་ཟེར་གི་རེད་བ། དེ་རང་ལུགས་ཀྱི་ཇི་ལྟར་གནས་དང་གནས་མ་ཡིན་པ། རྣམ་གཞག་ཅིག་གསུངས་ཡོད་རེད་བ། ད་ལྟ་ཇི་ལྟར་བདེན་བཞི་ཁ་ཐུག་ལ་ཡོད་རེད་དེ། གནས་དང་གནས་མ་ཡིན་པ། རྒྱུ་དགེ་བ་བྱས་པ་ལ་བརྟེན་ནས་གྲུབ་པའི་བདེ་བ་དང་། རྒྱུ་སྡུག་བསྔལ་རྒྱུ་མི་དགེ་བ་བྱས་པ་ལ་བརྟེན་ནས་གྲུབ་པའི་སྡུག་བསྔལ་ཟེར་གྱི། དེ་ལྟ་བུའི་བདེ་སྡུག་བདེ་བ་དང་སྡུག་བསྔལ་ཟེར་ཏེ། སྡུག་བསྔལ་གྱི་སྡུག་བསྔལ་དང་བདེ་བ་ཟག་བཅས་ཀྱི་བདེ་བ་ལ་བཞག་ག་རེ་ཟེར་ན་རྒྱུ་ཁོ་རང་ནི་ཟག་བཅས་ཀྱི་དགེ་བ་དང་མི་དགེ་བ་རེད་བ། འོ་དེ་རེད་མ་གཏོགས་ནི་རང་ལུགས་ཀྱི་ཆ་ནས་ཇི་ལྟར། མ་ཁྱབ་གསུངས་རོགས་ནི། འོ་དེ་རེད། འོ་ད་དྲི་བ། ཅིག་གིས་རང་ཅིག་ཞུ་གྲོང་ཁྱེར་དུ་ད་དེ་ཞུ་གྲོང་མི་ཟེར། སྤྱིར་བཏང་གྲོང་མི་ལ་རོ་ཏོ་ས་བའི་གྲོང་ལ་སོགས་པའི་འགྲོ་ཡོད་པའི་ནང་ནས་ང་དེ། ཡང་ཞུ་གྲོང་མི་ཟེར་ཏེ་རོ་ཏོ་ས་བའི་གྲོང་མི་ཟེར། ཡིན། བདེན་པ་བཞི་པོ་རེ་རེ་ལ་ཡང་རྣམ་པ་བཞི་བཞི་ཡོད་ཡ་ཙང་སྡུག་བསྔལ་བདེན་པའི་རྣམ་པ་བཞི་ལ་ཡང་སྡུག་བསྔལ་སེལ་བའི་སྒྲོན་མེ་ཟེར་བཞག་པ་རེད། ཨ་ནི་དེ་ཡིན་ནའི་སྡུག་བསྔལ་བདེན་པའི་ཆོས་རྗེས་སུ་བརྗོད་པའི་དེ་སྤྱིར་བཏང་སྡུག་བསྔལ་བདེན་པ་ལ་འོ་དེ་མི་འདྲ་བཞི་ཡོད་རེད་བ། དེ་བཞི་པོ་ཐ་མ་གཉིས་པོ་དེ་འཛིན་བྱེད་དེ་ལ་མི་འདྲ་ཁྱད་པར་དེ་ཡོད་རེད། གཞན་འོ་ག་གཉིས་ཀྱི་ཁྱད་པར་དེ་ཡོད་རེད། གཉིས་ནས་ཨ་ནི། དེ་ཕྱིར་མི་སྡུག་པའི་སྡུག་བསྔལ་སྡུག་བསྔལ་ལས་བདག་མེད་གསུངས་ཟེར་བ་དེ་སྡུག་བསྔལ་བདེན་པའི་ཆོས་རྗེས་སུ་བརྗོད་པའི་མི་རྟག་པ་ལ་བརྟེན་སྡུག་བསྔལ་བ་དེ་ནི་སྟོང་པ་བདག་མེད་པ་དང་དོན་གཅིག་ཏུ་གྱུར་ཟེར་བ་རེད། དེ་ལ་བ་དེ་ལུང་ལ་ཡིག་ཆ་མང་པོ་ལ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དང་པོ་མི་རྟག་པ་དང་དེ་ནི་ལུས་ཉེར་གྱི་སྡུག་བསྔལ་བ་དང་། དེ་ནི་གང་ཟག་རང་རྐྱ་ཐུབ་པའི་བདག་ཏུ་གྲུབ་པ་སྟོང་པ་དང་ནི་གང་ཞིག་བདག་ཏུ་སྟོང་པ་དང་བརྗོད་དེ་ཕྱིར་མི་སྡུག་པའི་སྡུག་བསྔལ་ལས་བདག་མེད་གསུངས་ཟེར་བ་དེ་གསུངས་འདུག་དེ་དང་དེ་གསུངས་མ་རེད། ཚང་མ་ལོག་རྟོག་སེལ་ཡ་ལོག་རྟོག་སེལ་ཡ་མ་ཙམ་དུ་མ་ཟད། སྡུག་བསྔལ་བདེན་པའི་གི་རྣམ་པ་ལ་ལོག་པར་ཞུགས་པའི་ལོག་རྟོག་དེ་དག་ལོག་རྟོག་བཞི་ལོག་ཞུགས་བཞི་ད་བདེན་བཞིའི་རྣམ་པ་16་ལ་སྦྱར་ན་ལོག་རྟོག་16་སེལ་བའི་དོན་དུ་ན་བདེན་བཞི་མི་རྟག་ལ་སོགས་16་ཟེར་འདི་འདི་གསུངས་པ་རེད། འདི་ཅི་ལྟར་དེ་གི་བདེན་བཞི་གོ་རིམ་དུ་ད་གིན་ཞུས་ཚར་ཡིན་པ། ད་ཞེས་སོགས་ཐ་མ་གཉིས་པོ་དེ་ལ་ཆ་དང་འཛིན་ཚུལ་མི་འདྲ་བ་དེ་ཡོད་རེད། སྡུག་བསྔལ་བདེན་པའི་ཆོས་བརྗོད་ཚུལ་ལོག་ཕྱོགས་གཉིས། སྡུག་བསྔལ་ཐ་མ་གཉིས་པོ་དེ་ཡིན། སྡུག་བསྔལ་ཐ་མ་གཉིས་དེ་ད་གིན་སྟོང་པ་བདག་མེད་གཉིས་པོ་དེ་ལོག་ཕྱོགས་གཉིས། སྟོང་པ་བདག་མེད་དེ་ད་གིན་སྟོང་པ་བདག་མེད་སྤྱིར་བཏང་ནས་རང་རྐྱ་ཐུབ་པའི་དང་དེ་འདྲ་ལ་བཞག་ཡ་ཡོད་རེད། རང་ལུགས་སྐབས་འདིར་ད་ལྟ་དེ་བཞག་ལ་བདག་ཟེར་དེ། བདག་ཏུ་སྨྲ་བ་རྣམས་ཀྱིས་བཏགས་པའི་བདག་ཕྱིན་ཆད་གསུམ་ལྡན་གྱི་བདག་མེད་པ། དེ་ལྟ་བུའི་ནི་ཕུང་པོ་ལས་ངོ་བོ་ཐ་དད་པའི་བདག་དོན་གཞན་ཕུང་པོ་ལས་དོན་གཞན་གྱི་བདག་གིས་སྟོང་པ། དེ་འདྲ་ཅིག་ལ་བཞག་བདག་མེད་པ། དེ་ལ་འོ་དེ་ན་དེ་ཐར་ལམ་གསལ་བྱེད་དུ་བྱས་པ་ཡིན་ན། བདག་གི་ལན་དེ་རང་གི་བདག་གི་ངོ་བོ་སྟོང་པའི་རྟགས་སུ་རང་ཡུལ་བདག་གིས་སྟོང་པའི་ཟེར་ཙང་ཙང་རང་ཡུལ་བདག་དེ་ལ་བདག་ཕྱིན་བདག་ཏུ་བཏགས་ཡོད་བདག་ཕྱིན་ཆད་གསུམ་ལྡན་དེ་རང་ཡུལ་བདག་རེད། ཨ་ནི། ག་སོ་རང་རྐྱ་ཐུབ་པའི་བདག་དེ་ཡང་རང་ཡུལ་བདག་རེད། ཡང་དེ་རང་ཡུལ་བདག་ཟེར་དེ་བཞག་སྟངས་གོ་ཅི་ཟེར་བ་དང་གྲུབ་མཐས་བཏགས་པའི་བདག་རང་ཡུལ་བདག་དང་མི་བདག་སྟོང་པ་དེ། འོ་ན་བདག་གྲུབ་པ་ཞེས་པ། གྲུབ་པ་ཞེས་པ་ཁ་ཐོག་ཏུ། འདི་བཞིན་ཉིད་ཀྱི་སྐྱབས་གནས་དམ་པ་ནི། སྐྱབས་གནས་དགེ་འདུན་འདུས་པ་རྒྱ་མཚོ་མཆོག་གི་ཞབས་དྲུང་དུ་སྐུ་གསུང་ཐུགས་ཀྱི་སྒོ་ནས་དམ་པའི་ཐུགས་ནས་འཚམས་འདྲི་ཞུ་བ་དང་སྦྲགས། ནི་དྲི་བ་འགའ་ཞིག་ཞུ་ཆོག་པ་བྱས། དྲི་བ་དེ་ལ་ཞུ་གྲངས་བྱས་པ་ཡིན་ན་ཞུ་གྲངས་12་མཚན་ཉིད་ཀྱི་དོན་ཡིན་ཟེར། སྡུག་བསྔལ་བདེན་པའི་མཚན་ཉིད་ཀྱི་དོན། ད་སྡུག་བསྔལ་བདེན་པའི་མཚན་ཉིད་དེ་ལ་ནི་མཁན་རིན་པོ་ཆེ་མཆོག་གིས་ཨ་ནི། རང་རྒྱུ་ཉོན་མོངས་པ་ལས་བྱུང་བའི་གནོད་པའི་བདག་ཉིད་དུ་གྱུར་པའི་འཕགས་པས་བཟོད་པའི་ཆར་གྱུར་པ་དེའོ། དེ་རེད་གསུངས་བཞག་དེ་མ་ཚད་ཡང་ནི་ཡིག་ཆ་གཞན་པ་འགའ་ཞིག་ཏུ་ཡང་མི་རྟག་སྡུག་བསྔལ་སྟོང་པ་བདག་མེད་ཅེས་གསུངས་པའི་ཚུལ་དོན། དེ་འདྲའི་སྡུག་བསྔལ་བདེན་པའི་མཚན་ཉིད་བྱེད་མཁན་དེ་འདྲ་འདུག་དེ་ཡང་མཁན་རིན་པོ་ཆེ་མཆོག་གིས་དེ་འོག་ལ་ཡང་ཨ་ནི་མཚོན་བྱ་གཅིག་ལ་མཚན་ཉིད་ཐ་དད་པ་དེ་འདྲ་ཡོང་ཆོག་གི་རེད་ཟེར་ནས་དེ་འདྲའི་དེ་ཡང་ཨ་ནི་འགྲིག་པའི་ཁུལ་གྱིས་ནས་བཞག་བཞག་དེ་འདྲ་ཡིན་དུས་ཨ་ནི་སྡུག་བསྔལ་བདེན་པའི་མཚན་ཉིད་དེ་འདྲ་བཞག་པ་ཡིན་ན་ཨ་ནི་ག་ས་རང་རྒྱུ་ཉོན་མོངས་པ་ལས་བྱུང་བ། སྡུག་བསྔལ་བདེན་པ་ཁོང་དུ་ཆུད་པ་དེ་ཨ་ནི་རང་རྒྱུ་ཉོན་མོངས་པ་ལས་བྱུང་བ་ལ་སོགས་པ་ཁོང་དུ་ཆུད་པ་ཆགས་འགྲོ་གི་འདུག་དེ་མ་ཟད་ཨ་ནི་རང་རྒྱུ་ཉོན་མོངས་པ་ལས་བྱུང་བ་ཁོང་དུ་ཆུད་པ་ཡིན་ན་རང་རྒྱུ་ལས་དང་ཉོན་མོངས་ཁོང་དུ་ཆུད་པ་ཆགས་འགྲོ་གི་འདུག་དེ་འདྲ་ཆགས་པ་ཡིན་ན་ཨ་ནི་ཐུགས་ཀ་ལ་ཡང་གོ་རིམ་བཤད་ཡོང་དུས་ཡུལ་ཅན་དངོས་པོ་ཐུབ་པའི་གོ་རིམ་དང་དེ་ག་ནང་བཞིན་གྱི་ཐུབ་པའི་གོ་རིམ་དེ་ཚོ་བཤད་ཡོང་དུས་དང་པོ་སྡུག་བསྔལ་བདེན་པ་ངོས་བཟུང་ནས་ཨ་ནི་དེའི་རྗེས་ལ་ཨ་ནི་དེའི་རྒྱུ་གང་ཡིན་བརྟགས་ནས་ཨ་ནི་ཀུན་འབྱུང་བདེན་པ་ངོས་བཟུང་དགོས་རེད་ཟེར་ཏེ་ཨ་ནི་དགེ་བ་ལོ་ཞིག་ཆགས་བསྡད་ཀྱི་འདུག་དེ་མ་ཟད་ད་ལྟ་དེ་མི་རྟག་སྡུག་བསྔལ་སྟོང་བདག་མེད་ཅེས་གསུངས་པའི་ཚུལ་དོན་དེ་ཡང་། སྡུག་བསྔལ་བདེན་པའི་མཚན་ཉིད་དུ་བཞག་པ་ཡིན་ན་སྡུག་བསྔལ་བདེན་པ་ཁོང་དུ་ཆུད་ཡོང་དུས་ཨ་ནི་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་ཀ་ཨ་ནི་ཁོང་དུ་ཆུད་དགོས་པ་ལ་ཆགས་འགྲོ་གི་འདུག་དེ་ཡིན་དུས་ཨ་ནི་མི་རྟག་པ་དང་སྡུག་བསྔལ་བ་སྟོང་པ་བདག་མེད་གསུམ་ཁོང་དུ་ཆུད་དགོས་པ་ཡིན་ན་ཨ་ནི་རྣམ་འགྲེལ་ཐར་ལམ་གསལ་བྱེད་དང་ཚད་མའི་གཞུང་མང་པོ་ཅིག་ནང་ལོགས་ལ་ཡ་སྡུག་བསྔལ་བདེན་པ་ཡིན་པ་ག་ས་སྡུག་བསྔལ་ཡིན་པ་སྒྲུབ་ཡོང་དུས། ཨ་ནི་ལས་ཉོན་གྱི་གཞན་དབང་ཅན་ཡིན་པའི་རྟགས་བཀོད་འདུག་འོ་དེ་ལ་བརྟེན་ནས་ཨ་ནི་རང་རྒྱུ་ལས་ཉོན་གྱི་གཞན་དབང་ཅན་ཡིན་པའི་ཕྱིར་ལོག་ནས་རང་རྒྱུ་ལས་ཉོན་གཉིས་ཀྱིས་ཨ་ནི་ཕུང་དུ་བྱས་པ་དང་རང་རྒྱུ་ལས་ཉོན་གཉིས་ཀྱིས་ཨ་ནི་ས་དེ་དབང་དུ་སོང་བ་འདྲ་བོ་ཞིག་ཁོང་དུ་ཆུད་ཡོང་དུས་རང་རྒྱུ་ལས་ཉོན་གཉིས་ངོས་བཟུང་བ་ཆགས་ཀྱི་འདུག་འོ་དེ་ཡིན་དུས་སྡུག་བསྔལ་བདེན་པ་ངོས་བཟུང་བ་དག་རང་ལ་ནི་ཀུན་འབྱུང་བདེན་པ་དག་རང་ལ་ཁོང་དུ་ཆུད་པ་ཆགས་འགྲོ་གི་རེད་པས། དེ་འདྲའི་ཆགས་འགྲོ་བ་ཡིན་ན་ནི་ཡུལ་ཅན་དངོས་པོ་ཐུབ་པའི་གོ་རིམ་ཟེར་ཡ་དང་ཐུབ་པའི་གོ་རིམ་ཟེར་ཡ་དེ་དག་དང་མི་འགལ་བས་ཨ་ནི་སོང་ནས་སྦྱོར་ལངས་སུ་ཞུ་ཡ་ཡིན་ལགས། ཨོ་ལེ། སོང་ནས་དུ་དུ་གནང་ཤ་རོ་ཅི་ཐག་ཅིག་སྡུག་བསྔལ་དེ་ཡིག་ཆ་གཞན་པ་འདི་འདྲ་བཞག་ཡོད་རེད། དེ་ནི་རང་ལུགས་ཡིག་ཆ་ཡི་དེ་ཉིད་ཀྱི་ག་ས་བདེན་བཞི་གི་མཚན་ཉིད་བཞག་ཡ་དེ་དང་བཅོས། བསྟུན་ནས་སྤྱོད་དགོས་རེད། སྤྱོད་པ་བྱེད་ཡག་གི་གཞི་འདྲ་བོ་ཅིག་བཀོད་རེད་མ་གཏོགས་དེ་ཞིག་ག་རེད་བ། སྤྱིར་བཏང་ནས་དེ་འདྲའི་གི་རང་ལུགས་ཀྱི་ཡིག་ཆ་ནི་བཀག་ཡོད་རེད་བ། ཡིན་ནའི་ཇི་ཙམ་ཇི་ཙམ་རང་ལུགས་ཡིག་ཆ་དེ་བསྟུན་ནས་ནི་སྤྱོད་པ་བྱེད་ཟེར་ཏེ་སྤྱོད་པ་བྱེད་ས་གཞི་འདྲ་བོ་ཅིག་བཀོད་རེད། དེ་རང་རྒྱུད་ཉོན་མོངས་པ་ལས་བྱུང་བ་སྡུག་བསྔལ་བདེན་པ་ཁོང་དུ་ཆུད་ཡོང་དུས་ཡང་རང་རྒྱུད་ཉོན་མོངས་པ་དང་ཀུན་འབྱུང་དེ་ཀུན་འབྱུང་པ་ལས་བྱུང་བ་རྟོགས་དུས་རང་རྒྱུད་ཉོན་མོངས་དང་ཀུན་འབྱུང་ངོས་ཟིན་དགོས་འདུག་དེ་ཡིན་ན་ཐུབ་དཀའ་ཡི་ཡུལ་ཅན་མངོན་པར་རྟོགས་པའི་གོ་རིམ་བཤད་པའི་སྐབས་ལ་ནི་དང་པོ་སྡུག་བསྔལ་ཁོང་དུ་ཆུད་ནས་དེའི་རྗེས་སུ་ནི་རང་ལ་རྒྱུ་ཡོད་དམ་མེད། རྒྱུ་དེ་ཡང་རྟག་པ་ཡིན་དམ་མིན་དཔྱད་དགོས་གསུངས་འདུག་ཨ་ནི་དེ་འདྲའི་ག་འདྲ་རེད། ཁོང་དུ་ཆུད་ཟེར་དེ་ཇི་ལྟར་ད་གིན་ཞུས་ཡིན་པ། རྟོགས་པའི་དོན་དེ་མ་རེད། ཡུལ་ཅན་མངོན་པར་རྟོགས་པའི་རིམ་པ་ཟེར་དེ་རྟོགས་པའི་རིམ་པ་མ་རེད། མོས་པ་ཡིད་དཔྱོད་ཙམ་གྱིས་ནི། ཉམས་ལེན་བྱེད་པའི་སོ་སོ་གིས་ད་སངས་རྒྱས་ཀྱིས་གསུངས་པ་དེ་ཉམས་ལེན་ཉམས་སུ་ལེན་པའི་རིམ་པ་དེ་རེད་ཟེར་ཡིན་པ། ངེས་པར་དུ་རྟོགས་དགོས་ཡ་དང་དེ་འདྲ་ཡོད་མ་རེད། རྟོགས་པའི་གོ་རིམ་ཟེར་ཡ་དེ་ད་གིན་ད་ངོ་གདུལ་བྱ་དབང་ལས་དེ་ཚོ་ཡིན་ན་ད་ངེས་པར་དུ་རྟོགས་པའི་གོ་རིམ། གང་ཉམས་སུ་བླང་བར་བྱ་བ་དེ་ངེས་པར་མ་རྟོགས་ན་དེ་བྱིང་མི་རུང་བ། དེ་འདྲའི་བྱ་བ་ཡོད་རེད། སྐྱབས་རྗེ་མཁན་རིན་པོ་ཆེ་ཚོགས་ཀྱི་ང་རང་གི་དྲི་བ་དེ། སྡུག་བསྔལ་བདེན་པའི་མཚན་ཉིད་སྐབས་དུ་དེ་ཤོག་གྲངས་8པ་དེ། མཁན་རིན་པོ་ཆེ་གིས་སྡུག་བསྔལ་བདེན་པའི་མཚན་ཉིད་དེ་གསུངས་ཡོང་དུས། རང་རྒྱུད་ཉོན་མོངས་པ་ལས་བྱུང་12དེ་ནི་རེད་ཤག་12དེ་ནི། རང་རྒྱུད་ཉོན་མོངས་པ་ལས་བྱུང་བའི་དམན་པའི་བདག་ཉིད་དུ་འཕགས་པའི་སྲིད་པའི་ཆར་གྱུར་པ་གསུངས་དུས་འདི་ནི་དམན་པའི་བདག་ཉིད་དུ་འཕགས་པའི་སྲིད་པ་ལ་ཡོད་དེ་ན་སྡུག་བསྔལ་བདེན་པ་དེ་ལ་དམན་པའི་བདག་ཉིད་ཡིན་གྱི་རེད། དམན་པའི་བདག་ཉིད་དེ་ལ་དེ་ནི་རང་རྒྱུད་ལྡན་གྱི་གང་ཟག་དེ་ལ་གནོད་དགོས་ར་དགོས་མ་རེད། ད་དེ་འདྲའི་དགོས་པ་ཡིན་ན་བདག་མེད་རྟོགས་པའི་ཤེས་རབ་ཡིན་མཁན་རང་རྒྱུད་ལ་ལྡན་པའི་གང་ཟག་དེ་ལ་གནོད་མཁན་ཅིག་ཡོད་ར་ཡོད་མ་རེད། དེ་འདྲའི་མེད་པ་ཡིན་ན་དེ་ནི་བདག་མེད་རྟོགས་པའི་ཤེས་རབ་དང་མཚུངས་ལྡན་གྱི་ཟག་བཅས་དགེ་བའི་ལས་ཅིག་ཡོད་རེད་ཟེར་སྦྱོང་རྒྱུད་ལམ་རིམ་ཆེན་པོ་ནང་ལ་དེ་འདྲ་ཅིག་གསུངས་བཞག་ལས་ཀྱི་ཀུན་འབྱུང་དེ་ལ་ཀུན་འབྱུང་བདེན་པ་ཡིན་དགོས་པ་དང་ཀུན་འབྱུང་བདེན་པ་ལ་སྡུག་བདེན་ཡིན་པ་དེ་སེམས་ཅན་ཁོ་རང་གི་དགོངས་པ་ཡིན་པ་ཅིག་དེ་ནས་འདི་འདྲའི་ཟག་བཅས་ཀྱི་ལས་དེ་བདག་མེད་རྟོགས་པའི་ཤེས་རབ་རེད་དམ་མ་རེད། མ་ཡིན་ན་དེ་དང་མཚུངས་ལྡན་ཡིན་དམ་མ་རེད། ད་ཡིན་ན་བདག་མེད་རྟོགས་པའི་ཤེས་རབ་ཡིན་མཁན་རང་རྒྱུད་ལ་ལྡན་པའི་གང་ཟག་དེ་ལ་གནོད་མཁན་ཅིག་ཡོད་རེད་པས། དེ་ཡོད་པ་ཡིན་ན་བདག་མེད་རྟོགས་པའི་ཤེས་རབ་ཡིན་མཁན་འཁོར་བའི་རྒྱུ་བྱེད་མཁན་ཅིག་ཡོད་རེད་པས། ད་དེ་ཡོད་སོང་ན། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་དང་ལྟ་བ་རྣམ་པར་དག་པ་མ་གཏོགས་པའི་སོ་སྐྱེ་དགེ་བ་ཕལ་ཆེ་བས་འཁོར་བའི་རྒྱུ་བྱེད་པར་གསུངས་པའི་རྣམ་བཤད་ལ་བརྟེན་ནས་བདག་མེད་རྟོགས་པའི་ཤེས་རབ་དེ་འཁོར་བའི་རྒྱུ་མི་བྱེད་པ་དེ་གྲུབ་ཀྱི་རེད་ཟེར་རང་རེའི་ཡིག་ཆ་ནང་ལ་དེ་འདྲ་ཅིག་གསུངས་བཞག་དེའི་སྐོར་ལ་གསུངས་ན་ཅི་ནོར་གནང་གི་རེད་ཅེས། གནོད་པའི་བདག་ཉིད་ཟེར་དེ་ད་གིན་ཞུས་ཡིན་པ། ཕུགས་སུ་གནོད་པ་ཟེར། ཕུགས་སུ་གནོད་པ་ཟེར་དེ། བདག་མེད་རྟོགས་པའི་ཤེས་རབ་དང་མཚུངས་ལྡན་དུ་གྱུར་པའི་ད་ཟག་བཅས་དགེ་བའི་ལས་བཞག་ན་རེད། དེ་གི་ཟག་བཅས་དགེ་བའི་ལས་དེ་ལས་ཁོ་རང་ནི། རང་གིས་ནི་བྱ་བའི་བྱ་བ་ཅིག་བྱས་ཟིན་པ་ཡིན་ཙང་ལས། རང་ལུགས་ནམ་རྒྱུན་ནམ་ཞག་ཅིག་ལ་ཀ་ར་བྱས་པ་ཆུད་མི་ཟ་བ་ནང་བཞིན་གྱིས་ནི་ཁོ་རང་གི་བྱས་པའི་རྣམ་སྨིན་ཡོད་པ་ར། གྲུབ་པའི་རྣམ་སྨིན་དེ་གིས་རང་གི་རང་རྒྱུད་ལྡན་གྱི་གང་ཟག་ལ་ཕུགས་སུ་གནོད་དགོས། ཡིན་ནའི་བདག་མེད་རྟོགས་པའི་ཤེས་རབ་ཁོ་རང་གིས་གནོད་ཟིན་མ་རེད། བདག་མེད་རྟོགས་པའི་ཤེས་རབ་ཟེར་དེ། ཡུལ་བདག་མེད་པ་ཡི་འཛིན་སྟངས་ཀྱི་ཡུལ་དུ་བྱེད་པའི་ཆ་ནས་འཛིན་སྟངས་ཡུལ་དུ་བྱེད་པའི་ཆ་ནས་ནི་བཞག་དགོས་རེད་བ། འཛིན་སྟངས་ཡུལ་དུ་བྱེད་པའི་ཆ་དེ་འཛིན་སྟངས་དེ་ཇི་ཙམ་གྱིས་རང་ཉིད་ཀྱིས་དམ་དུ་དམ་དུ་དམ་དུ་འཛིན་གྱི་འདུག་ན་རང་རྒྱུད་ལྡན་གྱི་གང་ཟག་ལ་ཕུགས་སུ་ཕན་གྱི་རེད་མ་གཏོགས་གནོད་ཡ་ཡོད་མ་རེད། ཟག་བཅས་དགེ་བའི་ལས་དེ་རང་ཉིད་ཀྱིས་གཅེས་འཛིན་བྱས་ནས་རང་ཉིད་ཀྱིས་དམ་དུ་འཛིན་པ་ཡིན་ན། ཕུགས་སུ་རང་ལ་ནི་གནོད་དགོས་རེད། གང་ཟག་ཁོའི་འབྲས་བུ་དེ་སྡུག་བསྔལ་གཅིག་མ་གཏོགས་ཡོད་མ་རེད་བ། འོ་དེ་འོ་ད་དྲི་བ་དང་པོ་ནི་དྲི་བ་གཅིག་པ་གཅིག་པ་ཡིན་ན་མཁན་རིན་པོ་ཆེ་ད་གིན་ད་གིན་ཕུལ་ས་ཞིག་གསུངས་བཞག་རེད། གུས་པ་རང་ཉིད་ཀྱི་ཞུ་བ་གཅིག་ཞུ་ཡིན། རྒན་གྱི་མིང་ཡིན། དེ་ནི་བདེན་བཞི་གི་རྣམ་པ་16གི་སྒོ་ནས་བདེན་པ་བཞི་གི་རྣམ་པ་16གི་སྒོ་ནས་གཏན་ལ་ཕབ་པ་ཟེར་ན་ཡང་། སྡུག་བསྔལ་བདེན་པའི་ཨ་ནི་ཆོས་ཀྱི་སྟོང་པ་དང་བདག་མེད་རང་ཡང་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་གཏན་ལ་ཕབ་སྟེ། དཔེར་ན་སྡུག་བསྔལ་བ་ཡིན་ཏེ། ད་ག་ཞིག་ན་ད་ལྟ་ཁྱད་པར་འདུ་བྱེད་སྡུག་བསྔལ་ཞེས་པའི་འདི་རྣམ་བཤད་དེ་ཚོ་ནང་ལོགས་ལ་འདི་འདྲས་གསུངས་པ་འདུག་རང་རྒྱུ་ལས་ཉོན་བྱུང་བའི་རང་ཉིད་ལས་ཉོན་གྱི་ལག་རྗེས་བཞག་པའི་ལག་རྗེས་བཞག་པའི་འདུ་བྱེད་པའི་སྡུག་བསྔལ་ལ་ལབ་ཀྱི་འདུག་ནི་རང་རྒྱུ་ལས་ཉོན་གྱི་ལག་རྗེས་བཞག་པ་ཟེར་དང་འདུ་བྱེད་པ་ཟེར་དང་ནི་ག་འདྲས་ཅིག་ལབ་རེད། སྡུག་བསྔལ་ཁྱད་པར་དུ་ཚོད་ལ་ཡང་སྡུག་བསྔལ་ཚུལ་གྱི་ལྟ་བུ་ནི་བརྗོད། སྡུག་བསྔལ་དུ་ཚོད་ལ་རང་རྒྱུ་ལས་ཉོན་གྱིས་བྱུང་བའི་ལག་རྗེས་བཞག་པའི་རང་རྒྱུ་ལས་ཉོན་གྱི་ལག་རྗེས་བཞག་པའི་འདུ་བྱེད་པའི་སྡུག་བསྔལ་དེ་མ་ཆགས་པ་རེད། འོ་དེ་འདྲ་ཅིག་འདྲ་དེ་འདྲ་བྱ་ཡི་འདུ་བྱེད། དྲི་བ་གཅིག་པ་ཡིན་མཁན་ལན་ཕུལ་ས་ཞིག་གསུངས་བཞག་རེད། དང་པོ་དེ་ད་བྱེད་པ་ཚོ་གཅིག་པ་འདྲ་བོ་ཅིག་རེད་ད། དང་པོ་དེ་ད་སྡུག་བསྔལ་བདེན་པ་མི་རྟག་པ་དང་སྡུག་བསྔལ་བ། སྡུག་བསྔལ་བ་གཉིས་པོ་དེ་ཁོང་དུ་ཆུད་ནས་ནི་ག་ས་མི་རྟག་པ་དང་སྡུག་བསྔལ་མི་རྟག་པའི་རང་བཞིན་ཁོང་དུ་ཆུད་ནས་སྡུག་བསྔལ་སྡུག་བསྔལ་བའི་རང་བཞིན་དུ་ཁོང་དུ་ཆུད་པ་ཡོད་རེད་ཡོད་མ་རེད། དེ་རེད་བ། དེ་ཅི་ལྟར། སྡུག་བསྔལ་གྱི་སྡུག་བསྔལ་ཟེར། སྡུག་བསྔལ་ བསྔལ་བདེན་པའི་རྣམ་པར་གྱུར་པའི་སྡུག་བསྔལ་ཟེར་དེ་ད་གིན་གོང་དུ་ཞུས་པ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་རེད། ལས་ཉོན་གཉིས་ཀྱིས་རང་དབང་མེད་པར་སྐྱེད་བྱེད་ཀྱི་སྐྱེད་བྱེད་ཀྱི་མི་འདྲ་བའི་དེ་འདྲ་ཅིག་ལ་ཞུ་དགོས་རེད། མི་རྟག་པ་དེ་སྤྱིར་བཏང་ལས་ཉོན་གྱི་རྐྱེན་གྱིས་རྒྱུའི་རྐྱེན་གྱིས་བྱས་ནས་རང་བཞིན་བརྟན་མི་ཚུགས་པ་དེ་འདྲ་གི་ནི་མི་རྟག་པའི་རང་བཞིན་སྡུག་བསྔལ་མི་རྟག་པའི་རང་བཞིན་དུ་ཁོང་དུ་ཆུད་ན་ཡང་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རང་བཞིན་དུ་ཁོང་དུ་ཆུད་དགོས་མ་རེད། དེ་དཀའ་ལས་ཁག་མི་རྟག་པ་དང་པོ་མི་རྟག་པ་ཞིག་དེ་ནས་ནི་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་རྣམ་པ་གཉིས་པའི་རང་བཞིན་དུ་ཁོང་དུ་ཆུད་དགོས་པ་རེད། དེ་ནས་གཞན་པ་ཚོ་ཅི་ག་རེ་བ་རེད། ད་གྲོགས་ཁྱེད་ནས་འདི་ཚོ་ལུགས་ཀྱི་ལ་དུ་ཅང་མེད་དུ་གཏོང་དགོས་ནས་གྲོགས་ཞུ་ནི་ཞིག་བྱུང་། ད་ཞུ་ལོ་ཡིན་ད་ཡིན་རེད། སྲིད་པའི་གནས་སྐབས་དུ་དཔེ་བརྗོད་པ་ལྟ་བུ་ལ་འཁོར་འདས་ལ་དེ་བཞིན་ཉིད་ཀྱི་ཁྱབ་པ་འདོད་དེ། སྲིད་པའི་རང་ལུགས་ཀྱི་འཁོར་འདས་ལ་དེ་བཞིན་ཉིད་ཀྱི་ཁྱབ་པ་འདོད་པ་ཡང་འདོད་པ་རེད་ཟེར་གྲོགས་ཞུ་ཡ་ཡིན། དེ་འདོད་པ་ཡིན་ན་མི་ཚེ་ཀུན་གྱི་རྒྱུ་མཚན་རང་འདོད་པ་ཡིན་ནོ། གལ་སྲིད་ད་དེའི་ནང་སྟོང་ཉིད་འདི་ཀ་ཟེར་བ་ད་འཁོར་འདས་དེ་ལ་ལྟ་བ་དེ་འདོད་པ་དེ་ཐ་སྙད་ཐུན་མོང་མ་ཡིན་པའི་ཆོས་ཅིག་མ་ཡིན་ཟེར་མཁན་དེ་འདོད་པ་འདུག་ཨོ་འདི་ག་ལ་ཡིན་ནོ། ད་རང་ལུགས་འདི་ཀ་ཟེར་འཁོར་འདས་ལ་དེ་བཞིན་ཉིད་ཁྱབ་པ་འདོད་པ་མ་རེད། དེ་ལས་གཞན་པའི་རིགས་དེ་ལ་ལྟ་བ་མང་ཆེ་བའི་འཁོར་འདས་ཀྱི་རིགས་དེ་ལས་གཞན་པའི་རིགས་ཅིག་བཞག་གི་རེད། ཨོ་དེ་ཚོ་ལ་མང་ལ་ཁྱབ་པ་ག་ལ་ཡིན་ནོ་ཟེར། དེ་ད་གིན་གོང་དུ་ཅིག་ཞུས་ཚར་ཡིན། དེ་དག་ནི་འགོག་བདེན་ལ་སྡུག་བསྔལ་འགའ་ཞིག་ཏུ་བཀོད་ནས་བདེན་བཞིའི་གི་སྐབས་སུ་བདེན་བཞིའི་མཚན་ཉིད་སྐབས་སུ་བཀག་ཡོད་རེད། ཡིན་ན་ཡང་སྐབས་བརྒྱད་པའི་སྐབས་སུ་དེ་འདྲའི་གི་ནི་ངོ་བོ་ཉིད་སྐུ་དེ་དེ་བཞིན་ཉིད་ལས་ལོག་པར་འདོད་པ་ནི་ཁོ་བོ་ཅག་གི་སྐུ་སངས་རྒྱས་གཞུང་ལུགས་རྒྱ་མཚོ་ལྟ་བུའི་དོན་ཤེས་པ་ལྟར་ཙམ་ཞིག་ག་ས་བཤད་པ་ལྟ་ཞོག་ཚིག་ཙམ་ཡང་མཐོང་ངོ་ཞེས་གནང་དགོས་པ་ཡིན་ནོ་ཞེས་གསུངས་ཡོད་རེད། འོ་དེ་ལ་ནི་དཔྱོད་པ་བྱེད་པའི་གཞི་རེད་པ་ཅིག་བཀོད་རེད་པ། དེ་རང་ལུགས་ལ་ཅི་དང་འགོག་བདེན་ལ་ནི་བདེན་པ་གཉིས་ཀྱི་ཆ་ཡོད་པ་དེ་མང་པོ་བཀོད་ཡོད་རེད་པ། འགོག་བདེན་ཡང་དག་དང་བདེན་བཞི་དང་དེ་རྣམ་གཞག་སྐབས་སུ་མང་པོ་བཀོད་ཡོད་རེད། ངས་དེ་བྲིས་ཡོད་དེ་ཅི་དང་། ཁྱེད་ཀྱིས་དགེ་རིན་པོ་ཆེ་ཚོགས་ཆོས་ཀྱི་ནང་ཚོགས་ཆོས་རང་ཆོས་ལྡན་ནི། ཨ་ནི་སྡུག་བསྔལ་གྱི་བདེན་པ་ནི་རང་གི་མཚན་ཉིད་དང་སྤྱིའི་མཚན་ཉིད་གཉིས་ཀྱིས་ནི་ཡོངས་སུ་ཤེས་པར་བྱ་བ་ཟེར། སྡུག་བསྔལ་དེ་ཡོངས་སུ་ཤེས་པར་བྱ་བ་ཟེར་ཏེ་སྤྱིའི་མཚན་ཉིད་དང་། རང་གི་མཚན་ཉིད་དང་སྤྱིའི་མཚན་ཉིད་གཉིས་ཀྱིས་ཤེས་དགོས་ཟེར། ད་སྤྱིའི་མཚན་ཉིད་དང་རང་གི་མཚན་ཉིད་དེ་ངས་མཐོང་དེ་ཡང་ཁོ་ཚོ་ལ་རང་སྤྱོད་སྒོ་ནང་དུ་ད་རང་གི་ཁྱད་ཆོས་དང་པོ་གཉིས་དེ་སྤྱིའི་མཚན་ཉིད་དང་། རང་གི་མཚན་ཉིད་དང་། སྟོང་པ་དང་བདག་མེད་གཉིས་དེ་སྤྱིའི་མཚན་ཉིད་ཟེར། ད་རྩ་བ་འདི་འོ་དེ་ལ་ནི་ང་རང་ཚོ་ནང་ཤེས་ཀྱི་རྣམ་པ་ངེས་འདུག་ད་ང་ལ་བདག་མེད་འདུག་པ་དེ་ལ་བདག་ཉིད་ཀྱི་རྣམ་པ། སྔགས་ཀྱི་གཏན་ལ་ཕབ་དུས་མི་རྟག་པ་ཨ་ནི་ད་སྟོང་པ་བདག་མེད་གཉིས་དེ་ཡང་རང་གི་མཚན་ཉིད་ཀྱི་གཏན་ལ་ཕབ་པ་རེད། ད་ནི་བདེན་པར་མེད་པ་སྤྱིའི་མཚན་ཉིད་ཀྱི་གཏན་ལ་བསྟན་དགོས་པ་རེད། ད་སྐབས་འདིར་སྟོང་བདག་མེད་གཉིས་དེ་སྤྱིའི་མཚན་ཉིད་སུ་བསྟན་ཡོད་པ་གཏན་ལ་ཕབ་ཡ་དེ་དང་འོ་ད་ཨ་ནི་སྟོང་བདག་མེད་གཉིས་དེ་རང་གི་མཚན་ཉིད་ཀྱི་གཏན་ལ་ཕབ་ཡ་དེ་ཨ་ནི་གཏན་ལ་ཕབ་ཚུལ་དེ་སུ་སུ་རེད། ད་ག་རང་གི་ཨ་ནི་མི་རྟག་པ་དང་། སྡུག་བསྔལ་དང་མི་རྟག་པ་གཉིས་ལ་ད་ག་རང་གི་ད་ལྟ་འདི་གི་སྐབས་ལ་རང་གི་མཚན་ཉིད་དང་འོ་ལ་དྲན་པ་ཉེར་བཞག་གི་སྐབས་ལ་ངོས་བཟུང་དུས་ཨ་ནི་ཡང་སྤྱིའི་མཚན་ཉིད་ཀྱི་གཏན་ལ་ཕབ་པ་སོགས་བྱས་པ་ས་ཆེན་ཁོ་རང་གི་ད་རང་མཛོད་འགྲེལ་གྱི་ལུང་དུ་དྲངས་ཡོད། སྤྱིའི་མཚན་ཉིད་ནི་འདུས་བྱས་རྣམས་ནི་མི་རྟག་པ་ཉིད། ཟག་པ་ཐམས་ཅད་སྡུག་བསྔལ་བ་ཉིད་དང་ཆོས་ཐམས་ཅད་སྟོང་པ་ཉིད་བདག་མེད་པ་ཞིག་ཡིན་ཟེར་བའི་དེ་ད་ག་རང་གི་དྲན་པ་ཉེར་བཞག་གི་སྐབས་ལ་ད་ག་རང་ནི་དེ་ཡང་མི་རྟག་པ་དང་སྡུག་བསྔལ་གཉིས་དེ་སྤྱིའི་མཚན་ཉིད་ཀྱི་གསུངས་པ་དང་། ཨ་ནི་ད་ལྟ་འདི་སྐབས་ལ་སྡུག་བསྔལ་ཡོངས་སུ་ཤེས་པར་བྱ་བའི་སྐབས་སུ་ད་རང་གི་མཚན་ཉིད་ཀྱི་གཏན་ལ་ཕབ་པ་དང་རེད། ཨ་ནི་སྟོང་བདག་མེད་ཀྱི་སྐབས་འདིར་རང་གི་སྤྱིའི་མཚན་ཉིད་ཀྱི་གཏན་ལ་ཕབ་པ་དང་འོ་ལ་རྒྱུ་དང་ལམ་དང་བདག་མེད་དང་ཞེས་སོགས་ཀྱི་སྐབས་ལ་ཨ་ནི་སྤྱིའི་སྐབས་ལ་རང་གི་མཚན་ཉིད་ཀྱི་གཏན་ལ་ཕབ་ཚུལ་དེ་སུ་ནི་ག་རེ་རེད་ཟེར། དེ་དག་སྡུག་བསྔལ་བདེན་པའི་སྐབས་སུ་ནི། སྐབས་དེར་ནི་རང་གི་མཚན་ཉིད་མི་རྟག་པ་དང་སྡུག་བསྔལ་བ། དེ་ཡང་ནི་གི་སྡུག་བསྔལ་རང་བཞིན་ཁོ་ན་ལས། དེ་ཉིད་ཉིད་ཀྱིས་སྐྱེས་པའི་སྤྱིའི་ཆོས་གཅིག་གི་སྟེང་དུ་དགོངས་ཡ་མ་གཏོགས་པའི་གཞན་གྱི་སྟེང་དུ་དགོངས་ཡ་ཡོད་མ་རེད། སྟེང་དུ་སྤྱི་ཁྱབ་ཀྱི་ཚུལ་དུ་དགོངས་ནས་དགོངས་དགོས་རེད། དེ་དགོངས་པ་མེད་ན་ད་འཁོར་བའི་རྩ་བ་རྩ་བ་ཉིད་ནས་གཅོད་ཐུབ་ཀྱི་མ་རེད། དེ་སོང་ཙང་ནི་དང་པོ་གཉིས་རང་གི་མཚན་ཉིད་དང་ཕྱི་མ་གཉིས་པོ་དེ་ནི་སྤྱིའི་མཚན་ཉིད་གསུངས་པ་རེད་པ། ད་བ་གི་བཀའ་བཞི་པའི་སྐབས་སུ་གསུང་ཡ་དེ། ལམ་ཤེས་ཀྱི་རྣམ་པ་ཉམས་སུ་ལེན་པའི་སྐབས་སུ་གསུངས། ལམ་ཤེས་ཀྱི་རྣམ་པ་ཉམས་སུ་ལེན་པའི་སྐབས་སུ་ད་རང་གི་མཚན་ཉིད་ཟེར་ཡ་དེ་ལེགས་བཤད་རིན་པོ་ཆེ་གསེར་གྱི་ཕྲེང་བ་ཁོ་རང་བྱས་ན་རང་རང་ལ་ཁྱབ་ཀྱི། སྡུག་བསྔལ་བདེན་པའི་ཁྱད་ཆོས་རྣམ་པ་བཞི་པོ་དེ་སྡུག་བསྔལ་རང་རང་ལ་ཁྱབ་ཀྱི་གཞན་ལ་མ་ཁྱབ་པ་ཡིན་ཙང་རང་གི་མཚན་ཉིད་དང་། བདེན་པར་མེད་པ་དེ་རང་ལ་བདེན་པར་སྡུག་བསྔལ་བདེན་པ་ལ་ཁྱབ་པ་མ་ཟད་ཆོས་གཞན་ལ་ཡང་ཁྱབ་པ་ཡིན་ཙང་སྤྱིའི་མཚན་ཉིད། འོ་དེ་ཅི་གསུང་དགོས་རེད་པ། ཤོག་གྲངས་ཀྱི་ཤོག་གྲངས་22་དེ་ལ། ཨོ་ནི། ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ཁྱབ་པ་འདུ་བྱེད་སྡུག་བསྔལ་ཡིན་ཏེ་ལྔ་པོ་གང་ཡིན་ཁྱབ་པ་འདུ་བྱེད་སྡུག་བསྔལ་ཡིན་ཕྱིར་ཁོས་བཀག་ཟེར་གྱི་འདུག་ད་དེ། ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་པོ་དེ་ཁྱབ་པ་འདུ་བྱེད་སྡུག་བསྔལ་མ་བཞག་པ་ཡིན་ན་ད་དེ་ཐ་ན་སེམས་ཅན་མང་པོ་ཡོད་ད་སྡུག་བསྔལ་འཁོར་བ་ཅན་མང་པོ་ཟེར་གྱི་དགོས་ཟེར་ན། སྡུག་བསྔལ་གྱི་མཚན་གཞི་ངོས་བཟུང་བའི་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་དེ་ངོས་བཟུང་དགོས་འདུག་འོ་དེ་ནས་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་པོ་དེ་དག་ཁྱབ་པ་འདུ་བྱེད་སྡུག་བསྔལ་ལ་མ་ཆགས་ན། ཨ་ནི་སྡུག་བསྔལ་གསུམ་པོ་འཕགས་ལམ་གྱི་ག་ལ་གོ་ས་རྒྱག་དགོས་འདུག་དེ་དྲི་བ་གཅིག་དེ་ནས་དྲི་བ་གཉིས་པ་དེ་ག་རེ་ཟེར་ན། གོང་ལ་རྒན་རིན་པོ་ཆེ་གིས་ཚད་མ་རིགས་རྒྱན་གྱི་ལུང་དྲངས་བྱས་ནས་དཔྱོད་པ་ལས་སྡུག་བསྔལ་འབྱུང་བ་དེ་བཀའ་ཆོས་ཀྱི་མཚན་ཉིད་ཟེར། འོ་དེ། བཀའ་ཆོས་ལས་བཀའ་ཆོས་ལ་ངེས་པར་དུ་ཨ་ནི་ག་རེ་ཟེར་ན་དཔྱོད་པ་ལས་བདེ་བ་འབྱུང་བ་ཅིག་དགོས་ཀྱི་རེད་པས། དེ་དགོས་པ་ཡིན་ན། ཨ་ནི་བསམ་གཏན་བཞི་པ་ཡན་ཆད་ལ་ཨ་ནི་ག་རེ་ཟེར་ན་ཚོར་བ་བདེ་བ་མེད་གསུངས་ཡོད་པ། དེ་མེད་པ་ཙང་བསམ་གཏན་བཞི་པ་མེད་པའི་བཞི་པ་ཡན་ཆད་ཀྱི་དགེ་བ་དེ་ཚོ་ལ་ག་རེ་ཟེར་ན་རྣམ་སྨིན་གྲུབ་པ་བཞག་གི་མ་རེད་པས། འོ་དེ་དྲི་བ་གཅིག་དཀའ་བ་སྤྱོད་པ་ལ་བརྟེན་ནས་བདེ་བ་བྱུང་བ་ཟེར། བདེ་བ་བྱུང་བ་ཟེར་དེ་སྤྱིར་བཏང་ནས་ནི། དགེ་དང་མི་དགེ་དག་བྱས་ནས་བདེ་དང་མི་བདེ་དག་གཞན་ཡིན་ཟེར་གྱི་ཡོད་རེད། འོ་དེ་ནང་བཞིན་བྱས་ནས་རྒྱལ་དབང་མཛོད་ནང་ནས་དེའི་སྐབས་སུ་ནི། ཟག་བཅས་དགེ་བའི་ལས་ཀྱི་འབྲས་བུ་རྣམས་སྡུག་བསྔལ་ག་ས། གནས་དང་གནས་མ་ཡིན་པ་ཞེས་པའི་སྐབས་ཐོག་ལ་ནི་རྒྱུ་མི་དགེ་བ་བྱས་པ་ལ་བརྟེན་སྡུག་བསྔལ་ཟེར་དེ་ཡིད་དུ་མི་འོང་བ་དང་། རྒྱུ་དགེ་བ་བྱས་པ་ལ་བརྟེན་ནས་འབྲས་བུ་བདེ་བ་འབྱུང་བ་ཟེར་དེ་ཡིད་འོང་ཙམ་ལ་བཞག་དགོས་པས། དེ་བྱས་ན་བསམ་གཏན་བཞི་པ་ཡན་ཆད་ནས་དེ་ལྟ་བུའི་ནི་དཀའ་བ་སྤྱོད་པ་ལ་བརྟེན་ནས་བདེ་བ་འབྱུང་བ་དེ་ཡོད་རེད། ཡིད་དུ་འོང་བ་དེ་ཡོད་རེད། འོ་དེ་འདྲ་ཅིག་ཞུས་ན་འགྲིག་གི་ཡོད་རེད། འོ་ད་གཞི་དེ་དྲི་བ་ཐུང་ཐུང་གཅིག་གོ་དེ་གཞི་དེ་ཚོ་དེ་ད་གཞན་པ་ལ་ཡང་མ་བཞག་པ་བྱས་ནས་ཉེ་པོ་སྦྱར་དགོས་ཀྱི་ཡོད་རེད། དེ་ན་དྲི་བ་ཐུང་ཐུང་དེ་ལོག་པོ་ཞིག་གཅིག་པ་གཅིག་པ་རེད་ལ། གཞན་ལ་སྐྱབས་ཟེར་བ་ད་དེ་ཇི་ལྟར་ཡིན་ས་ཚང་མ་དྲིས་པ་འདྲ་པོ་ཅིག་རེད་བ། སྡུག་བསྔལ་བདེན་པའི་རྣམ་པ་ལ་སྡུག་བསྔལ་མ་སྐྱེས་ཟེར་དེ་སྟོང་བདག་མེད་གཉིས་རེད། སྟོང་བདག་མེད་གཉིས་པོ་དེ་སྡུག་བསྔལ་གྱི་བདེན་པའི་རྣམ་པ་བཞག་ཡ་དེ་ག་རེ་ཟེར་ན་སྡུག་བསྔལ་གྱི་རྩ་བ་བདག་འཛིན་མ་རིག་པ་ཁོང་དུ་ཆུད་ཡ་གི་དོན་ལ་སྡུག་བསྔལ་བདེན་པའི་རྣམ་པ་ལ་བཞག་དེ་ག་རེ་ཟེར་ན་སྡུག་བསྔལ་བདེན་པའི་རྣམ་པ་ལ་ལོག་པར་ཞུགས་པའི་ཁོའི་རྩ་བ་དེ་སྡུག་བསྔལ་བདེན་པའི་རྣམ་པ་ལ་ལོག་པར་ཞུགས་པ་ཡིན་སོང་ཙང་དེ་གིས་ནི་དེ་སྤོང་བྱེད་དེ་ལ་ཡང་སྡུག་བསྔལ་བདེན་པའི་རྣམ་པ་ཡུལ་དུ་བྱས་པའི་བློ་གཅིག་གིས་སྤོང་དགོས་རེད་མ་གཏོགས་གཞན་གང་གིས་སྤོང་བའི་ཐབས་མེད་པ་ཡིན་སོང་ཙང་སྟོང་བདག་མེད་གཉིས་པོ་དེ་སྡུག་བསྔལ་བདེན་པའི་རྣམ་པ་སུ་བཞག་རེད། འོ་དེ་ཁྱེད་རང་གིས་རང་གི་མཚན་ཉིད་དང་བཟོད་པ་ཐོབ་ཀྱི་ཡག་པོ་བློ་ལ་དེ་འདྲའི་འགྲོ་གི།